ང་ན་དུས་ཙམ་པ་ལ་མཐོང་མ་བྱུང་ས། ང་ན་དུས་ཙམ་པ་ལ་ཅོ་མི་སང་གི་ཁ་པར་རྒྱག་ངུར་ད། རང་ན་ཚ་ག་འདྲ་འདུག་ཆམ་པ་འདྲ་ན་གི་ལབ་མ་རེད། Hello? Hello. Oh my God, are you sick? Yes. Oh shit. Did you get the pills? Yes. Okay, are you laying down right now? Yes. Do you need some help? I can maybe help you. No, thank you. Thank you. My friends are here. Okay, okay. Oh my God, you sound so sick. You sure it's only flu? What? I cannot hear you. Sorry, sorry. I said, like, are you sure it's only the cold or is something else? No, it is my tonsils. You know, my throat. Okay, okay. Do you want some pills? I have some pills for tonsil. No, no, I have. I found it. Oh, really? Yes. Okay, let me know if you need any helps, okay? Okay. Okay, bye bye. Bye bye. སྙིང་རྗེ་ན་རྗེ། ཁོ་ན་དང་གོ་ཟ་ང་ན་གི་ཡིན་ས། ཅོ་མི་སང་དེ། དངོས་གནས་གདོང་དངོས་གནས་མི་བཟང་པོ་བཟང་པོའི་གདོང་ཞིག་མེད་པས་ཨ་འདི་རིགས་ཁྱོད་རང་ཚོ་བཤད་ནི་གང་ཡོང་། ལབ་མ་བས་སྙིང་རྗེ། ན་ཤ། ངས་རང་རོགས་པ་དགོས་ན་ང་ལ་ཨ་ངས་རོགས་པ་ཡོང་གོ་ལ་མ་གཞི་ན་ཏན་རོགས་པ་ག་དགོས་མ་རེད་པ། ང་ཚོ་སྨན་ཁང་ལ་ནི་འགྲོ་ཡ་མེད། སྨན་ཁང་ནང་ཕྱིན་ནི་ཡང་ཅིག་འདྲེ་འདྲེ་འདྲེ་བྱེད་ཡར་འབྱོར་པ་ཅིག་སྐྱ་ཡ་བཟོར་ད་ཅིག་འདྲེ་བཟོར་བྱེད་ཡ། པས་ན་ཤ། པར་བཞིན་པས་མེད་པར་བཞིན་པས་མེད། རྫིག་པོ་ཡོད་མ་འོ་ན་ཅོ་མི་སང་རྫིག་པོ་གང་ཞིག་ཡོད་མ། ང་རྫིག་པོ་གང་ཞིག་མཐོང་མི་འདུག་གང་ཞིག་མི་ཡག་ཐག་ཆོད་མི་ཡག་ཡག་ཡག་གི་ཀོང་ཧོན་དེ་ཡོད་མ་རེད། ཧྲ་ཡེ་ས་དེ་དང་འབྲེལ་བ་མི་འདུག་བི་བུ་ཆུང་ཧྲ་ཡེ་ས། ཨོ་མི་སང་འོ་དེ་རེད། 感觉发烧了 རེད་ས་ས་རེད་ཤག་ཅག་འདི་རེད་ཤག 扁桃体炎 扁桃体 tonsils འདི་རུ་བ། 扁桃体 扁桃体 ན་གི་ས། གཉན་ཁ་ཆགས་ཡོད་ན་ང་གཉན་ཁ་ཆགས་ཡ་མེད་ཨ་མ་ཤི་ལིང་དང་འདྲ་ཆགས་པ་ཡོད་ཉན་འདྲ་ལབ་དང་གོ། སྨན་དགོས་པས་ངས་སྐྱེལ་ག་ཡོང་གོ་ལབ་མོ་གོ་མོ་གོ་ང་ངལ་གསོ་སྐྱེམ་དག་རེད་ས། ད་རིང་ངས་སྨན་ཟས་པས་ལབ་སྨན་ཟས་པས་ས། མ་གཞི་ཁོང་ཚོའི་ཕྱི་རྒྱལ་སྨན་དེ་ག་ང་ཚོའི་སྨན་ལས་དྲག་ཡོད་རེད། ཤུགས་དག་དེ་ག་སུས་ད་ཤུགས་གང་ལེན་ན་དྲག་ད་ཨ་མ་ཤི་ལིང་ཤི་ཟེར་ཤི་ཁན་ན་ལུག་ད་དྲག་པ་དྲག་པ་ལེ་རེད། གལ་སྲིད་ཞིབ་ཅིང་མ་དྲག་ན་སུ་ད་ཏིག་སུ་ད་ཕྱི་ཚིག་གི་དུ་ག་བ་ཞིག་རྒྱབ་སུ་བྱས་ཉེག་ལམ་དེ། འོ་འདྲ་ཡག་པོ་ཞིག་ན་ཡོད་རེད། ཤང་སེ་ལོ་ཟེར་ད་སེ་ལོ་འདྲ་བ་གར་དོ། 你上妈妈的礼物 ག་རེ་ག་རེ་ག་རེ། ག་རེ་ས། ཨོ་面善 རེད་འདུག་ཨ། རེད་འདུག་ཨ། དངོས་གནས་རྦད་དེ་ཁོ་རང་མི་ཡག་པོ་ཞིག་ན་མེད་པས། གཏེར་སུ་འདུག་ས། འདི་གསོལ་ཐག་ཆོད་ཅེས་གསོལ་པའི་དྲི་མ་མེད་པས། འདྲེ་རྩ་འདྲེ་གི་ཆིང་ཚའོ་གི་དྲི་མ་འདྲེ་ཁུ་གི། ང་རྩའི་དྲི་མ་ཡོད་མ་རེད། དྲི་མ་སྣུམ་ན་གབ་འདུག་ཁྱེད་ན་ཟེར་ནས་དངོས་གནས་ཁོ་རང་སང་ཉིན་འགྲོ་ས་མ་རེད་ས། ངས་ཕྱིས་ཆེ། མདོ་གཅིག་བསྟན་ད་ས། ད་ལྟ་བསྟན་སྐྱོ་ཚོར་མ་བྱུང་ཨེ། 就米上这个病娇感。 སུང་མེད་པས། སྙིང་རྗེ། ངས་ང་རོགས་པ་དགོས་པས་ལབ་པ་ང་མོ་གོ་ང་སུན་རོགས་པ་ཡོད་ས་ཉ་ཡ་མ་པས་ནི། ད་ཅི་ད་ངས་ངལ་གསོ་རྒྱག་གི་ལབ་དགོས། ངས་སྒྲུང་བཤད་དགོས་ལབ་སོང་ཨ། ངལ་གསོ་རྒྱབ་བྱས་བཤད་དགོས་ལབ་སོང་ཨ། ད་ད་ཡ་མེད་ན། ད་ག་མཚམས་བཞག་ཡ་མེད་ན་བཤད་ན་ང་ངལ་གསོ་རྒྱབ་བྱས་བཤད་ཡིན། ལམ་སང་བཤད་ཡ་འདྲ་འོ་མ། ཅེ། ལམ་སང་བཤད་ཡག་ས་འདྲ་ཡོད་མ། ངལ་གསོ་རྒྱབ་བྱས་བཤད་ག་ཡ་ཡ་རེད་པ། ཁ་སང་ལྷ་ས་སྒུག་ཡག་གི་香水 འདི་གས་ང་རིན་རོགས་ལ་ཕར་སྤྲད་ག་འགྲོ་མ་རེད། རིན་རོགས་ལ་ད་ཐོ་ཡུན་ནང་ལོགས་ཐོ་ཡུན་ཤང་ན་ཤང་ལ་ཤང་ས་པ་ཟི་ཡོད་རེད་པ། འོ་དེ་ཕར་སྤྲད་ག་འགྲོ་ཅོ་མི་སང་གས་རོགས་པ་བྱས། མོ་ཊ་བཏང་བྱས་ང་ཕར་ཁྲིད་ཚུར་ཁྲིད་ངས་ལ་ཡ་ང་ཡ་ས་ཡོང་ང་ལེན། དང་པོ་དེ་ཅ་ལག་རྒྱ་མ་གཅིག་དང་ལེན་ག་ཕྱིན། འདི་ཚབ་དང་རྒྱ་མ་གཞན་པ་གཅིག་དང་སྐྱེལ། རྒྱ་མ་གཞན་པ་གཅིག་དང་སྐྱེལ་ཚབ་དང་ཡང་ལྷག་མ་དེ་རྒྱ་མ་གཞན་པ་གཅིག་དང་སྐྱེལ་ག་ཕྱིན་པ་རེད། ཆ་ཚང་ཅོ་མི་སང་གས་རོགས་པ་བྱས་པ་ད་ཁོ་ས་ག་ལ་རྒྱུ་ཁ་ས་ཛུ་ཆོ་བི་ས་ས་བལྟས་བི་ས། ད་སང་ཉིན་ལབ་པ་དེ་རིང་དགོང་དག་ལབ་པ། ཅོ་བུ་ཆུང་པར་ཐུག་མྱོང་། ཅོ་བུ་ཆུང་པར་མི་འདུག་གས། ཨ་ནི་ངའི་བརྙན་ཐུང་ནང་ལ་བསྐུར་མི་འདུག་གས། སང་ཉིན་བཤད་ཟེར་གི། 今晚 今晚。 ཡ་ད་今晚 བཤད་ཟེར་ངས་དེ་མང་དྲགས་ཤག 明晚 བཤད་ཟེར་ངས་དེ་ཅི་མི་ཤེས་ད། ཉི་འོ་ཤ་སི་ཉི་འོ་སོ་ཨ་འདོ། ད་ཐུང་ཐུང་ཅོ་མི་སང་ཨ་ལ་གོ་ཅོ་མི་སང་འདི་གླིང་དུ་ཐོབ་ཞིབ་ཅིག་ཡོད་ཙང་ཅིག་ཡོད་པྲ་ཅོ་མི་སང་པར་འདི་མི་ཤོ་མ། འོ་ད་འདྲ་ཆེན་ཟེར་ར། དོན་ཁོ་ར་དུ་ད་མི་སང་བུན་རེ། ཨོ་ཡི་སང་ཉི་ཤོས་སི་ཉི་ཨོ་སོ་ཨ། སང་ཉི་ཤོས་སི་ཉི་ཨོ་སོ་ཨ་དེ། ཨ་ནི་སང་ཉི་བཤད་དུ་མ་པས། ཁོ་ཚོ་ཐེངས་མ་གཉིས་གཉིས་ཙམ་འདྲ་མི་ཁྲིད་ཨ། ཨ་ནི་དངོས་གནས་ཁོ་ར། 今晚明晚 ཟེར་ནི་དེ་རིང་དགོང་དག་ཡ་བཤད་དགོས་སང་ཉིན་དགོང་དག་ཡ་ཤོད་ཟེར་ནི་འདྲ་ཨེ། 姐姐你玩 ཟེར་ན། སང་ཉིན་དགོང་དག་ང་ཁང་པ་འགྲོ་ཉེན་འདི་ལ་སྒྲུང་བཤད་པ་ཁྱམ་འདུག་ང་ཁང་པ་འགྲོ་དུས་ད་ང་ཚོ་时间冲突 ཡོད་མ་རེད། ང་ཁང་པ་འགྲོ་དུས་ཤི་ནས་རེད། མ་རེད། སྒྲུང་བཤད་དུས་ད་ད་ལྟ་ཤི་ནས་ཆུ་ཚོད་5་བར་འདུག་ཤི་ནས་རེད། འོ་ད་ཤེའུ་ཤེའུ་ཤེའུ་ཨ་ལ་ཉེས་ཏིས་ཀྱང་རེད་བ། དེ་མི་གསུམ་གས་ལན་ཤུགས་ཁོར་མིང་བ་བཤད་ས། ཨ་ས་ངས་བཤད་འོ་མར་པས་ད། 已经是明晚了 ཟེར་ངས་དེ་ནི་སྤྱོད་པ་ཉན་པ་ལ་དངོས་གནས་ཁོར། 可以多看妹妹的嗓子 ས་རེད་བ། རེད་ས་ངས་བཤད་འོ་མར་པས། སང་ཉིན་སྒྲུང་ཚར་རེད། འོ་རེད། སང་ཉིན་སྒྲུང་ཚར་རེད། ཨ་ནི་སང་ཉིན་བཤད་འོ་རྡོག་རྡོག་ཅིག་མ་རེད་པས། ད་ཁས་ལེན་ཚར་སོང་ཟེར་ཡན་རེད་འདུག་ཡ་ཡ། ཁས་ལེན་མེད་ད། 拿行李的时候，就不用说了什么啥，ད་དེ་པོ་འདྲ་ཡོད་མ་རེད། ཡ་ད་ཤེའུ་ཤེའུ་ཤེའུ་ཡོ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 ། ངལ་གསོ་ཞིག་རྒྱབ། ངལ་གསོ་རྒྱབ་ཚར་མ་རེད་ད། ད་ཤེའུ་ཤེའུ་དེ་རིང་འོ་ད་ཤེའུ་ད། ཡིན་ན་དེ་རིང་འོ་ན་སྒྲུང་ཚང་མ་བཤད་ཡ་མ་རེད་ད། ཚང་མ་བཤད་སྐོར་ཐུག་མ་རེད། ཚང་མ་བཤད་ན་ཨ་ནི་ཡོད་མ་གང་བྱས། ཨ་ནི་དང་པོ་ཁོ་ནས་གོ་བརྡ་ཞུ་ཡ་རང་ཡིན་ཅེས་བཤད་ཡ་མ་རེད། ཚང་མ་བཤད་ཡ་མ། ཚང་མ་བཤད་ཡ་མ་དེ་ལ་ཡོད་ལ་མེད་ལ་ཅིག་བཤད་ཡ། ཏིག་ཙི་ཅིག་འདུག་ཨ། ཡ་ཡ་ཤེའུ་ཤེའུ། 前面说了嘛，今天讲一点噻。哟，ལོ་སེ་ད་བཤད་གོ་ཨ། ད་ཁོ་ཚོ་ད་ངའི་སྐད་ཞིག་ད་དཔེ་གམ་འདོད། ང་སྙིང་རྗེ་མི་འདུག་ཨ། ངའི་སྐད་ལས་སྐད་མི་སྐད་ད། ངས་ཤེའུ་ཤེའུ་ཤེའུ། མི་སང་བི་བུ་ཆུང་ཧྲོས་ས། ད་ཚང་མས་ཁ་སིན་ཅོ་མི་སང་མཐོང་པ་རྫིག་པོ་ཞིབ་ཅིག་འདུག་ས། དངོས་གནས་རྫིག་པོ་འོ་མ། ང་ནི་ཅོ་མི་སང་རྫིག་པོ་དང་འདྲ་བ་ཁོ་མཐོང་མི་འདུག་མི་དངོས་གནས་ཡག་པོ་བཤད་ན་བྱས། ངོ་ཚ་མིན་པུ་ར་བྱས། ངོ་ར་ཚ་བྱས་དེ་རེད། 帅气 ཡོད་མ་རེད། ཅོ་ལས་དངོས་གནས་帅气 རྫིག་པོ་སུ་ཡོད་མ་རེད། གདོང་ཅོ་མ་རེད། ད་气质 མེད་པས་འོ་དུ་ཡོད་མ། ཅོ་མི་སང་ལ། 快点说 ས། འོ་ཡ། 快点说 ལབ་ལབ་ཀྱང་རང་མེད། ངལ་གསོ་རྒྱབ་བཅུག་མི་འདུག་姐该休息吧，晚安 ས། དེ་རིང་ལབ་དགོས། དེ་རིང་ལབ་དགོས། 朴忠帅，米尚豪，yes sir ski ད་ག་ད། ཁྱེད་རང་ཚོ་ལས་སང་ཉིན་འདི་快点说 ག་ལ་འགྲོ། སང་ཉིན་ལེགས་མེད་པ་མ་རེད་པས། 投票投票 ས། 投票 བྱས་པ་རེད་ད་གི། 投票 ག་འདྲ་བྱས་པ་རེད། ངས་འདི་ན་投票 ཁ་འདི་འགོ་བཙུགས་ཡ་ཡོད་རེད་པས། 明晚去蹦迪 ས། ང་去蹦迪 ཞིག་ནས་ལས་ང་ཆུ་ཚོད་5་བར་蹦迪 ས། ང་ད་ལྟ་ཞིག་ནས་ཆུ་ཚོད་5་བར་འདུག་ཨ། ཆུ་ཚོད་5་བར་蹦迪 ཅིག་ག་འགྲོ་ཡ་མ་རེད་ད། ད་དེ་རིང་ང་ཡར་ལངས་ནས་བྱས་ཐད་གཏོང་བྱས་པའི་དངོས་གནས་སྐོར་དེ་རིང་ཉི་མ་གང་ཐད་གཏོང་བྱས་སོང་། ང་ཚོ་བྱས་ན་འགྲིག་སོང་ནས་ཡང་རེད་བ། སྒྲུང་བཤད་ཚར་སོང་ན་བྱས་ན། 今晚整一点点说好一点 ཟེར་ན། ཏིག་ཙི་ལབ་སོང་བ་རེད་པས། ད་དེ་རིང་ཁོང་ད་སྒྲུང་ཚང་མ་ལབ་ཚར་མ་རེད། ད་ཁོང་ཚོ་བཅད་ཚར་མ་རེད། མདོ་ཆུ་ཚོད་3-4་ཙམ་ལབ་ཡ་བསྡད་ཡོད་རེད་ལྷག་མ། དེ་འདྲ་བྱས་ན་ད་དངོས་གནས་ང་ཤི་རྒྱུ་ཉག་ཅིག་རེད། ཡང་སང་ཉིན་དགོང་དག་འཁྱམ་པོ་རེད་བ། འཁྱམ་དུས་ཙམ་པ་ཞིག་ད་རྦད་དེ་ཁོ་ར་ཨ་ནི་ཡང་གཞས་དུ་བཏང་སྐྱིད་དུ་རྒྱབ་བསྡད་ཡོད་རེད་བ། ཏག་ཏག་བསྡད་མ་རེད། ཡོད་མ། 今晚的口语，明晚的口语 ལབ་ཡོད་མ་རེད། ཅེས་ལབ་ཡོད་མ་རེད། ག་རེ་ཡིན་ཟེར་ན་མི་ཁ་ཤས་ཀྱིས་ཡི་ཡི་གོ་ནས་ཡང་སྐྱོ་ཡང་སྐྱོ་ཡང་སྐྱོ་དུ་ལབ་མེད་པས། ཡོད་མ་ཡོད་མ། འདི་ཡག་པོ་མི་འདུག་འདི་མི་འདུག་ངས་འདི་སྔོན་ལ་འོ་འདྲ་བྱས་རྒྱུ་ད་བྱས་ངས་འདུ་ཚིག་རྒྱུ་གི་པ་ཆགས་བྱས་པ་ལྐུགས་པ་རང་རེད། མི་ཐེངས་མ་གཉིས་སྒུག་ཡག་རོ། ཐེངས་མ་གསུམ་བཞི་ཚང་མ་སྒུག་ཡག་རོ། ཡ་ཡ་ད་ཡིན་ད་དེ་རིང་དགོང་དག་ལབ་དགོས། ལབ་དགོས་ལབ་དགོས། 主要讲他爸爸对你那些态度啊什么的噻。ད་ང་འདི་ལབ་ཉིན་ཞེད་སྣང་ཁོ་འཁྲུག་གི། ཡ་ཡ་ངས་འདི་ལབ་དགོས་འགྲིག་འདུག་གས། ད་ལྟ་ཁོ་ད་ནས་ལོག་པ་时间线 བྱས་ཉན་ང་ཅི་ལས་ཚ་ཤོས་འདི་ལས་ཉན་ག་ག་རེ་ཡིན་ཟེར་ན་དེ་རིང་སྒྲུང་འདི་ནང་ལོགས་མ་རེད་པས། 有一个 ད་གིན་ག་རེ་ཟ་餐桌། ངས་ཁྱོད་ཚོ་餐桌 བྲིས་ས་ཞིག་མེད་པས། 餐桌 བྲིས་རྒྱུ་ཞིག་མེད་པས། འོ་སྒྲོག་ཙེ་སྒང་ངས་ཁོའི་པ་ཕ་དང་ཁོ་ནང་མི་གདོང་ཚང་མ། འོ་ཚང་མ་ལབ་རྒྱུ་ཞིག་མེད་པས། འོ་དེ། ཅི་ལས་དེ་ཉན་ག་时间线 བྱས། 时间线 བྱས་ན་ཁོའི་ནང་ཅ་ལག་ལེན་ག་ཕྱིན་རེད། 那个也有点装嘛。 ཡིན་ནའི་ཅི་ལས་ཚ་པོ་དེ་འོ་就是餐桌的这个。 ག་རེ་ཟེར་餐桌 དེ་རིང་བཤད་ཚར་བ་ཡང་སང་ཉིན་བཤད་ན་ཁོ་བྲོ་བ་ཏིག་ཙམ་འགྱུར་འགྲོ་གི་རེད། ཉི་མ་གཅིག་ཕྱིན་ཚར་བ་རེད་པ། 餐桌 དེ་ལབ། ཡ་ཡ་餐桌 དེ་ལབ། ཡ་时间线 ཟེར་ཉན་ཨོ་སྟོ་བ་ཡ། 餐桌就是很激烈，就是比较新鲜。 ལོ་གསར་བར་ལ་རེད། ལོ་གསར་བར་ལ། 是吧？不想听普通人说叫米三三。时间线 བྱས་ན་དུག་ལོག་ལེན་ཡ་དེ་རེད། དུག་ལོག་ལེན་ཡ་དེ་བྱས་ན་餐桌 སང་ཉིན་སྒུག་ད། དུག་ལོག་ལེན་ཡ་དེ་ལས་ཉ་སོ་གོ་སོ་ཏིག་ཙམ་ཡོད་ད་ཡ། 你想知道你男朋友后面对你的什么态度噻？ འོ་ད་餐桌 དེ་དང་འབྲེལ་བ་ཡོད་རེད། 餐桌 དང་འབྲེལ་བ། ད་餐桌 མ་ང་餐桌 ལབ་གིན་ད། 餐桌 དེ་ཅི་ལས་ཚབ་ཞེད་སྣང་ཡོད་རེད་ཁོང་ཚོ། Oh shit. ཟ་སྐོ། 餐桌 དེ་དངོས་གནས་ཅི་ལས་གི། ལབ་གོ་ངས་འདི་འཐེན། ལབ། 要去拿衣服噻，去拿衣服 ཅི་ལས་དུ་ཡོད་རེད། དེ་ལས་ཤུགས་ཆེན་པོ་གི་ཚོ་མ་རེད། ད་རེས་དེ་རིང་ཏག་ཏག་餐桌 གི་སྒྲུང་འདི་བཤད་སོང་ཨ། ངས་འོ་དུ་བྱས། ལབ་གོ། 先时间噻。餐桌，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 说餐桌吧。餐桌很激烈。 按顺序说噻，དུས་ཚོད་ད་ཕྱིན་ན་མཉམ་པོ་ཡོད་རེད། དེ་ལས་ཡང་རྒྱབ་ཅིག་སྒུག་དགོས་མེད་པས། འོ་འདྲ་རྒྱབ་ལོགས་ཅི་ལས་ཚ་པོ་དེ་རྒྱབ་ཅིག་སྒུག་རེད། 餐桌 ལབ་餐桌 ལབ་ཡ་དེ་ང་དུས་རྒྱུན་འདྲ་ཟེར་ལབ་གི་མེད། དེ་ལས་ག་རེ་ཟེར་ན་དེ་རིང་སྒྲུང་ཏག་ཏག་餐桌 སྒང་བཤད་པ་རེད་པ། 餐桌 གི་འདི་བཤད་པ་རེད་པ། ང་ཚོ་སྒྲོག་ཙེ་སྒང་དེ་མི་ང་འདུག་མཉམ་དུ་བསྡད་དུས་ངས་ཁོ་ལབ་ས་རེད་པ། ཁྱེད་རང་ང་འགྲུལ་པའི་བརྩི་འཇོག་བྱས་བྱེད་ཀྱི་མི་འདུག་ལབ་ས་རེད་པ། འོ་འདི་དང་འབྲེལ་བ་ཡོད་རེད། ད་དེ་རིང་ད་ལྟའི་ཏིག་སུ་ནས་གི་ཅི་ལས་ཀྱི་སྒྲུང་དེ། ད་ཡང་གཉིད་མ་ཁུག་ཨ། ད་དངོས་གནས་གཉིད་ཁུག་ཨ། ཅག་ཅག་ངས་ལྟད་མོ་ལྟོས་ཨ། 好吧，那时间的也别忘了啊，续着讲噻。 ཅི་ད་ང་ཚོ་དུས་ཚོད་བརྒྱུད་བྱས་མ་བཤད་ག་ཅི་ལས་ཅི་ལས་བྱ་བྱེད་གི་ད། ཁྱོད་ཚོ་སྐད་ཆ་དྲི་ཡ་མི་འདུག་ཁོང་ཚོ་སྐད་ཆ་དྲིས་པ་ཁོང་ཚོ་ཕན་ཚུན་རྒྱག་རེས་རྒྱབ་འགྲོ་བྱེད་གི། 餐桌 འདི་བཤད་གི། 时间线 འདི་སང་ཉིན་བཤད་འོ། སང་ཉིན་འདུག་སེ་མ་བརྒྱུད་བྱས་ང་ཚོ་དུས་ཚོད་དང་བརྒྱུད་བྱས་བཤད། ཏག་ཏག་ཅིག་རེད། རེད་པ། ཏག་ཏག་ཅིག་རེད། འོ་ད་དེ་རིང་ཉེར་གཅིག་ལས་ཚ་ཤོས་འདི་དེ་ཡིན་ད། 预告། 预告 མ་རེད། ད་དེའི་ཕྱིན་ཆད་ང་ཚོ 快进 བྱེད་མེད་པས། ད་ལྟ 华妃回宫 ཟེར་གི་ཡ་གི་སྒྲུང་ཞིག་མེད་པས། 华妃 བར་ད་ག་རེ། 熹贵妃回宫 双 ཚབ་བདུན་དེ་ཡ་རྒྱག་མེད་པས། 谢谢谢谢། འོ་རེད་པ། འོ་餐桌 དེ་ལ། 看一下唇釉噻， ལེས་ལེས། བཤད་གོ་བཤད་གོ། ཁོང་ཚོ་ད་བཤད་མེད་ལབ། ད་བཤད་ན་བཤད་གོ། ད་ནི་དངངས་སྐྲག་མ་བྱེད། ཁོང་ཚོ་དངངས་སྐྲག་མགྱོགས་བྱེད། 唇釉 ཚུལ་བཞིན་འདྲེས་བྱས། འོད་ཅིབ་ཅིབ་མགྱོགས་བྱེད། ནི་འདྲེས་བྱས། ལོ་སར་བྱེད། ནི་འདྲེས་བྱས། འདི་དམར་དམར་མགྱོགས་འདུག་བ། ཁར་ཆུ་དུས་དམར་འདྲེས་ཡོད་མ་རེད། 因为它唇釉。口红 མ་ར། ནི་འདྲེས་བྱས། 餐桌不要讲下去，不要讲一下，去买去拿东西的 ལབ་ད་ཟེར་གི། ཡིན་མ་ཡིན་ཟེར། ཡག་པོ་འདུག་ཡག་པོ་འདུག་喜欢吗？喜欢吗？ངས་ལ་སྒུག་ད་དེ། 哦，第二个，第二个。哦，五个，裸色的五个吗？不行，都是一套，不行不行。等不了一点啥，阿吉，人掉完了啥，没事，他们留下来的人才是真的想听的人。我的故事只留给真正想听故事的人。这没呗，这啊，凑热闹青年这俩我妈的没意思，他们也不会听，听我妈的。ཁོ་ན་ཚོ་འདོ་ལས་ཀ་ཡོད་མགྱོགས་ལས་ཡོད་ད་ལས་ཀ་ཡོད་མགྱོགས་ཁོ་ན་ཚོ་ལས་ཀ་ཆི་ད་ད་ངས་མི་མ་འགྲོ་ཨ་སིང་མར་བ། ཁོ་ཚོ་དངངས་སྐྲག་རྒྱབ་ཀྱི་ཡོད་པ་འདྲ། 每个人刷一个爱心 རང་ཡོད། འོ་རེད་རེད། ཏག་ཏག་རེད། མི་གཅིག་གིས་爱心 རྐང་གཅིག་སྤྲད་ད། གཅིག་ལ་མོ་གཅིག་རེད་ཟེར་བ་ནི། དུས་རྒྱུན་ཨེ་འདྲ་བཅད་སྤྲད་བཅུག་མ་རེད་ད། ཆུ་ཚོད་གཅིག་ཁྲོན་ཡོད་ཡོད། ཁྲོན་ཡོད་ཡོད་རེད། ཁྲོན་ཡོད་རེད། 把手机放在闭着眼听 ཡོད་མ་རེད། མིག་གདངས་བྱས་ངའི་གདོང་གི་སོབ་ཏུ་སུ་མ་བལྟས་ན་རང་གྲུམ་དེ་སྙིང་པོ་བཅད་ཡོད་མ་རེད། མིག་མ་བཙུམ་ཤིག་མིག་མ་བཙུམ་ཤིག་མིག་བཙུམ་ན་ཡག་འོ་མ། ཐོ་ཆེ་ན་ད་འདི་ག་རེ། གཅིག་ཡང་གཅིག་རྒྱན་རྒྱབ་ཡ་སོགས་ཅིག་ཡོང་གི་འདུག་ག་ལིའུ་ལིའུ་གར་ས་ཅིག་ཝ་མེ་ཏོག་སྤྲད་སོང་། ད་མེད་ད་མེད་ད་སྤྲད་མ་རེད། གྲུམ་འགོ་བཙུགས་ན་ཡ་བཙུགས་བཙུགས་ག་ཙི་ད། ཁོང་ཚོ་ཡག་པོ་བཅད་མི་འདུག་བྱས་ཁོང་ཚོ་དངོས་གནས་ཁོ་རང་། ཨོ་ད་འགྲིག་སོང་། འོ་ཧའི་བ་ལེ་ད་ལག་པུན་ད། 餐桌 གི་གྲུམ་བཞིན་པས་ད། 快进一下 ད་ལོ་ལོ་ས་ལ། ད་ཡང་འདི་前提 ཏིག་ཙམ་མ་ལབ་ན་ཡང་འཁྲུག་གི་རེད་རེད་པ། ད་འོ་དུས་ཚོད་ཙམ་པ་དུས་ཚོད་འདི་རེད། ཟླ་བ་11་པའི་འགོ་སྟེ། ཁོའི་ནང་ནས་ཕྱིན་པའི་ས་རེད་པ། ཁོའི་ནང་ནས་ཕྱིན་ཆོག་མི་ས་ནང་བསྡད། རྒྱབ་ལོགས་ལ་ཁོའི་ནང་ཅ་ལག་ལེན་ག་འོ་དེ་ཟླ་བ་11་པའི་འགོ་སྟེ་གནས་ཚུལ་ལྷག་འགྱོ་རེད། འདི་ལྷག་ཚར་ད་ཁོང་གཉིས་རྦད་དེ་སྐོར་ཟླ་བ་11་རྦད། དེ་སྐོར་11་ནས་12་ཀྱི་སྐེ་མཚམས་བར་དུ། སྐེ་མཚམས་བར་དུ་མ་རེད་ད། 12་ཅིག་ད་རྦད་དཀྱིལ་བར་དུ། ཟླ་བ་12་པའི་དཀྱིལ་བར་དུ་ཟླ་བ་གཅིག་གདོང་ཁོ་རང་རྐང་རྗེས་ཐུག་ཡོད་མ་རེད། རྦད་དེ་ཁོ་རང་ང་རང་ང་རང་ཕྱིན་ང་རང་ང་རང་བསྡད་འདྲ་བྱས་པ་རེད། རྦད་དེ་ཁོ་རང་ཁ་བྲལ་བ་རེད། དེ་ཁ་བྲལ་བྱས་ཟླ་བ་12་པའི་ནང་ལོགས་ཐེངས་མ་གཅིག་ཧབ་རེད། ཧབ་ནས་རྦད་དེ་འདྲ་སྔོན་མ་ནང་བཞིན་འཆམ་པོ་འདྲ་ཆགས་ཡོད་མ་རེད་ད། དེ་ལས་ད། ཁོང་གཉིས་ཕན་ཚུན་བརྩེ་དུང་དེ་ཡོད་རེད་པ། ད་ནང་མིའི་གནས་ཚུལ་ད་客观因素 ལབ་དགོས་མ་རེད་པས། འོ་དེ་ཞིབ་ཅིག་ཡོད་རེད། དེ་ལས་ཡང་རྦད་དེ་ཁོ་རང་འཕྲོད་ཡ་ད་རྦད་དེ་ཁོ་རང་འདྲ་བྱས་ཡོད་མ་རེད། ང་ཁོ་བརྩེ་དུང་ཡོད། ཁོ་ང་ཡི་བརྩེ་དུང་ཡོད་རེད། དགའ་པོ་ཞེ་དྲག་ཡོད་རེད། འོ་འདྲ་བྱས་བསྡད་པ་རེད། ད་འདི་བསྡད་འདིའི་བར་ལ་ཡ་ད་ཟླ་བ་12་པའི་དཀྱིལ་དེ་ང་བོད་ལོག་པ་རེད་པ། ལྷ་ས་ལོག་འདྲ་བྱེད་དུས་ཙམ་པ་ད་ཁོ་གཉིས་ཡིད་འདི་ཆགས་པ་རེད། འདི་ཆགས་དུས་ཙམ་པ་ད་ཟླ་བ་འོ་དེ་རེད། ཟླ་བ་12་པའི་ཟླ་མཇུག་དེ། ཟླ་མཇུག་དེ་ཡང་གཅིག་འཕྲོད་པ་རེད། གཅིག་འཕྲོད་ཁོས་འདྲ་མར་བྱས་ཤག་ཕྱི་ལོགས་ལ་ཡ་འདྲ་མར་བྱས་འདྲ་བྱས་གཅིག་འཕྲོད་པ་རེད། ངས་ཁོ་ལབ་ཡིན། ཁྱེད་རང་འདྲ་ཁྱེད་རང་ལ་བུ་རེད། ལོ་ཆུང་ཆུང་རེད། འདྲ་ད་ཧ་གོ་རེད་པ། གཟུགས་པོའི་ལུས་འབྲེལ་བྱེད་ཡ་འདྲ་ཡོང་ན་གལ་ཡོད་མ་རེད་ལབ་ཡིན། གལ་ཡོད་མ་རེད་ལབ་ཡིན། ད་དེའི་བར་ལ་ཡ་ང་ལས་མི་དང་འདྲ་ལས་བྱེད་ས་འདྲ་ཡོད་རེད་པ། མི་འདི་གལ་ཡོད་མ་རེད་ལབ་ཡིན། ཡིན་ནའི་ང་འདི་སྔོན་ལ་ཁྱེད་རང་མ་བྱེད་གོང་ལ་ང་ལབ་བྱས་ཟེར་ལབ་ཡིན། འོ་དེ་བྱས་ཡོད་མ་རེད། མ་ལབ་བྱས་ཕྱིན་པ་རེད། ཁོས་ཁར་ཐུག་ཁོ་རང་མི་བུ་མོའི་ནང་ལ་ཕྱིན་ཚར་བ་རེད་པ། ད་ངས་ཧ་གོ་ཚར་ཚང་མ་བྱས་པ་རེད། ཁོ་ང་ལབ་པ་མ་རེད། ཧ་འདྲ་བྱས་ངས་ནི་ངས་ཧ་གོ་བྱུང་། ཧ་གོ་ཚར་བྱས་ངས་ད་འདྲ་བཞག་པ་རེད། ད་ནི་འོ་འདྲ་བྱས་གནས་ཚུལ་འདི་ལྷག་ཚར་བྱས། ཁོ་མི་བུ་མོ་དང་ལུས་འབྲེལ་བྱུང་ཚར་བྱས་ནི་ཁོང་གཉིས་ཡང་གཅིག་ཐེངས་མ་གཅིག་འཕྲོད་པ་རེད། ད་འདི་འཕྲོད་ནས་བྱས་ང་ཚུར་པུ་ཏ་ཕེ་སི་ལ་ཚུར་ལོག་ལོག་བུ་དོ་རྦད་དེ་འཕྲོད་པ་རེད། ད་ཚུར་ལོག་ཚར་བྱས་ང་འོ་ཐད་གཏོང་བཏང་གོ་རེད། ཁོང་ཚོ་ད་འོ་ཚན་ཀྲོ་གི་དེ་དུས་ཚོད་ག་ནས་བཤད་ན་འོ་དུ་ཚན་ཀྲོ་དེ་དུས་ཚོད་འོ་དེ་བྱུང་བ་རེད། ང་ཚོ་ཐད་གཏོང་བཏང་ང་ནང་ལ་འོ་དུ་བྱས་བསྡད་གོ་རེད། ད་ངས་ཁོང་ཚོ་ལབ་ངས་དུག་ལོག་ཅིག་ཁོའི་རྩར་ལས་བཞག་ཐུག་རེད་ཐུག་གི་མ་རེད་ལབ་པས། འོ་ཧའི། ཁོ་ཚོས་ལན་ཁག་རྒྱུག་ས་གདོང་ཐུག་ས་གཅིག་ནས་ཆ་བཞག་ན་ད་ང་རའི་དུག་ལོག་ང་རའི་ཅ་ལག་ཡིན་པ། ཁོ་ག་རེ་བྱས་ནས་ལས་ཁོ་ང་སྤྲང་པོ་སྤྲད་དགོས་ཞུ་ནས་ང་རའི་དུག་ལོག་ཁོའི་རྩར་བཞག་མེད་བསམ་བྱུང་གཅིག་བྱས་ནས། གཉིས་བྱས་ནས་བྱས་ན། ཁོ་ཚོས་ཁོ་ན་ཚོས་ད་མི་དུ་དུས་མི་4000 5000་ཙམ་ཡོད་རེད། ཁོ་ན་ཚོས་ཁོ་ཐུག་སྙིང་འདོད་ཀྱི་ཡིན་ས། ངས་ཁོའི་ནང་ཕྱིན་ཅ་ལག་ལེན་ག་ཕྱིན་པ་རེད། ཁོ་ཐུག་དུས་ཙམ་པ་ཁོའི་ཁ་པར་ངའི་ཁ་པར་འདུག་སེ་བཞག་ཐད་གཏོང་བཏང་བྱས་ཁོང་གཉིས་ཐུག་པ་རེད། འོ་འདུག་སེ་བྱས་ཐུག་པ་རེད། ད་གཉིས་ཆར་ལོག་ཡོད་རེད། རྒྱུ་མཚན་གཉིས་ཆར་ཁོ་ཐུག་པ་རྒྱུ་མཚན་གཉིས་ཡོད་རེད། འོ་འདུག་སེ་གཉིས་ཆར་བྱས་བྱས་ཐུག་པ་རེད། དེ་ཐུག་ཚར་དུས་ཁོང་གཉིས་འཆམ་པ་རེད། ཡང་ཐེངས་གཅིག་ཞིག་ཁོང་ཚོ་ཐུག་ཡག་ཡོད་མ་རེད། ཁོང་གཉིས་འོ་གདོང་ཐུག་པ་ར། ཨ་ནི་ཡིན་ན་རྦད་དེ་ཁོ་རང་ཨེ་འདྲ་ཅིག་མེད་པས། ད་ལྟ་ང་ཚོ་ཉ་དང་ཆུ་མཉམ་དུ་འདུག་སེ་བྱས་འདྲེས་མེད་པས། འོ་འདྲ་བྱས་འདྲེས་ཡག་ཞིག་མེད་པས། འོ་དེ་ཁོང་གཉིས་ཀྱི་ན་ཚ་རེད། ག་རེ་ཟེར་ན་བརྩེ་དུང་ཡོད་རེད་པ། བརྩེ་དུང་མེད་ན་གདོང་ཐུག་ག་རེ་མོ་ག་རེ་བྱས་ནས་ལས་ཡོད་མ་རེད། གལ་སྲིད་སྣང་བ་བཟོ་མ་རེད། ད་བརྩེ་དུང་ཡོད་པ་ར་གདོང་གཅིག་ཐུག་པ་ར། ཁོ་རང་ཨེ་འདྲ་ཅིག་མེད་པས། འོ་འདྲ་བྱས་ཁོང་གཉིས་སྐྱོན་རེད། ཧ་གོ་གོ་རེད། ཁོང་གཉིས་ཆ་ལོག་གི་ད་དོ་མ་ཐུག་ན་ཡག་ཤོས་རེད། གཅིག་མ་ཐུག་པ་ར་ཁེ་ཁེ་མེད་བྱས་གཅིག་ཐུག་ཚར་བ་ར་ཨ་ནི་ཡིན་ན་རྙོག་དྲ་དང་རྙོག་དྲ་རྙོག་དྲ་གང་ལ་རྙོག་དྲ་རྦད་དེ་རེད། ད་འོ་འདྲ་བྱས་ཁོང་གཉིས་གདོང་ཐུག་རེད། གདོང་ཐུག་དུས་ཙམ་ལོ་གསར་ཟིན་རྒྱུ་རེད། ད་གདོང་ཐུག་འདྲ་བྱེད་དུས་གཟའ་འཁོར་གཅིག་གཉིས་ནང་གནས་ཚུལ་རེད། ད་ཁོང་ཚོ་དང་པོ་དེ་གདོང་ཐུག་རེད། གདོང་ཐུག་དུས་ཙམ་ཨ་སྐད་ཆ་འདྲ་བཤད་བྱས་པ་རེད། ངས་ཁོ་གཅིག་འཐམས་པ། འཐམས། ང་ཁོ་འོ་མར་བས་ད་རྦད་དེ་བརྩེ་དུང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་མི་འདུག་དགའ་པོ་ཡོད་པས་ཟེར་ན་དགའ་པོ་ཡོད། ཨ་མདའ་འདུག་དགའ་པོ་ཡོད། དེ་ལས་རྦད་དེ་བརྩེ་དུང་རྦད་དེ་ཤུགས་ཆེན་པོ་འདྲ་སླེབས་མི་འདུག་ཨ་ཅེ་སླེབས་མི་འདུག་ད་ག་རེ་ཟེར་ཁོས་རྦད་དེ་བྱེད་སྟངས་ད་ཁོའི་མི་དེ་ག་རེ་ལབ་དགོས་རེད་པས། ད་ཁོ་ཅིག་མཐོང་མེད་མགྱོགས་ཤིག་ངའི་མིག་ནང་ལས་ཁོ་རྦད་འདྲ་ཅིག་རེད་ཤག་བསམ་གྱི་མེད་པས། མཐོང་མེད་མགྱོགས་རེ་ཆགས་འགྲོ་གི། དེ་ལས་བརྩེ་དུང་ཡོད་པས་ཟེར་ན་ད་རྦད་ལོ་དྲུག་བདུན་མཉམ་དུ་བསྡད་པ་ར་བརྩེ་དུང་གང་བྱས་མེད་ཟེར་ན་ཡིན་སྲིད་མ་རེད། ད་ཁོང་ཚོ་འགྲིག་ཤག་འགྲིག་ཤག་ད་ཁོང་ཚོ་མ་ཤོར་རོགས། ཁ་ར་དེ་སྙིང་ཆུང་ཆུང་མ་གཡུག་རོགས། ཨ་ནི་འོ་འདྲ་བྱས་བསྡད་མ་རེད་པས་མི། འོ་འདྲ་བྱས་བསྡད་མ་རེད་པས། ཨ་ནི་ཐུག་ཐུག་ཚར་ད་ད་ཁོས་འདི་ཐུག་པའི་ཉིན་དེ་ང་ཅ་ལག་ལེན་ལེན་ཚར་དང་ཐད་གཏོང་བྱས་ང་རང་ང་རང་ནང་ལ་ཡར་ལོག་པ་རེད། ལོག་ཚར་ད་འདི་དགོང་དག་དེ་ཁོ་ཐུག་ཡོད་ས་ང་ཡིན་གཅིག་མིན་གཅིག་ནང་སླེབས་རེད། ངའི་ནང་དུ་ཁ་ཐུག་ཁོ་སླེབས་རེད། སླེབས་འདྲ་བྱས་ཕྱིན་ནི་ཁོང་གཉིས་སྐད་ཆ་འདྲ་བཤད་བསྡད་པ་རེད། བསྡད་ཚར་ད་ཨ་ནི་འོ་ངས་ལབ་ཡིན། ཁྱེད་རང་ང་གཉིས་འོ་ད་ལྟ་ད་ང་ཁྱེད་རང་ཞེ་པོ་ཅིག་དྲན་བྱུང་ལབ་ཡིན། རྦད་དེ་ཁོ་རང་ཟླ་བ་གཅིག་གཉིས་ཐུག་ཡོད་མ་རེད། ཨ་ནི་གཅིག་གཉིས་གཉིས་ཡོད་མ་རེད། ད་ཟླ་བ་ད་ཉི་མ་40་ཙམ་ཞིག་ཐུག་ཡོད་མ་རེད་པ། ཉི་མ་40་ཙམ་ཞིག་ཐུག་མེད། ཨ་ནི་འདྲ་ཞིག་ཏུ་ཁྱེད་རང་དྲན་བྱུང་། ཁྱེད་རང་ལས་ང་དྲན་པ་ཧ་གོ་གི། ཨ་ནི་ཡིན་ནའི་ཁྱེད་རང་ང་གཉིས་སྔོན་མ་གི་བརྩེ་དུང་ད་ལྟ་དགའ་རོགས་སྒྲིག་ཡག་གི་ད་ལྟ་serious relationship ལབ་དགོས་མ་རེད། དགའ་རོགས་སྒྲིག་ཡག་གི་ད་ལྟ་ང་ཚོའི་རྦད་དེ་འདྲ་ད་ཁོང་གཉིས་དགའ་རོགས་ཁོ་གཉིས་ག་ད་ང་ཨིན་ཇི་ཁོ་ངའི་རྩེ་གྲོགས་རེད་ཟེར་ཞིག་མེད་པས། ང་ཁོའི་རྩེ་གྲོགས་རེད། ཁོ་ངའི་རྩེ་གྲོགས་རེད་ཟེར་འདྲ་མིན་པ་བྱས། འདྲ་མིན་པ་བྱས་ཁོང་གཉིས་འཁྱམ་ཡག་རེ་བྱས། གདོང་ཐུག་ཡག་རེ་བྱས། ཨ་ནི་ཕྱི་ལོགས་འཁྱམ་ཟེར་ཁ་ལག་རེ་ཟ་ག་ཕྱིན། མཚམས་མཚམས་གདོང་ཐུག་སུ་བྱས་ནས་འདྲ་བྱས་ན་གལ་མི་འདུག་ལབ་རེད། ངས་ཁོ་ཁོང་གཉིས་ད་རྦད་དེ་གན་རྐྱལ་དུ་མ་སོང་ནས་བཞག་ཚར་རེད། མཛུབ་ཐེལ་དུ་བརྒྱབ་བྱས་ཁོ་གཡོ་འོ་དུ་བྱས་ན་ཡག་པོ་འདུག་ཟེར། འོ་འདྲ་བྱས་བྱས་ཁོང་གཉིས་ངས་ཐད་གཏོང་བཏང་དུས་ཁོ་ཐོན་ཐོན་བྱས་གདོང་དུ་བསྟན་བསྟན་བྱེད་ཀྱི་རེད། འོ་འདྲ་བྱས་པ་གལ་མི་འདུག་ལབ་རེད་པ། ད་ཁོ་གན་རྐྱལ་བཞག་ཚར་རེད། ངོ་གཉིས་འོ་འདྲ་བྱས་ད་གཏན་འཁེལ་བཟོས་ཚར་རེད། ཨ་ནི་ཁོ་ན་ཚ་དུ་སུ་ཡར་ལངས་ཡོང་གི། ཨ་ནི་ག་ལེ་ག་ལེ། འོ་ཧ། ད་འདུག་བྱས་བྱས་ཉིན་གཟའ་འཁོར་གཅིག་ཡང་བསྡད་ཡོད་མ་རེད་ད། ཉི་མ་ལྔ་དྲུག་ཙམ་བསྡད་པ་རེད། བསྡད་ཚར་ད་ཁོ་འདྲ་ས་ད་ང་དགོང་དག་གཉིད་ཁུག་མི་འདུག་ས། གཉིད་ཁུག་མི་འདུག་རང་གིས་ང་རང་ལ་རྦད་དེ་ཁོ་ར་ཞེ་པོ་ཅིག་མཉམ་དུ་བསྡད་སྙིང་བྲོ་གི་ཡིན་ས། ད་要一个名分ཟེར་ཞིག་མེད་པས་ཁོང་ཚོ། 要一个名分ཟེར་ངས་སོར་ཆི། ནོ་ཟླ་བ་ལོ་དྲུག་བདུན་མ་རེད་ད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 ། འོ་ཁ་གོ་གོ་ཟླ་བ་དྲུག་བདུན་ཙམ་ཞིག་ཟླ་བ་དྲུག་བདུན་ཙམ་ཞིག་འོ་འདྲ་བྱས་གོ་ཡོད་ན་ང་ལབ་ཨ། འོ་འདྲ་བྱས་གོ་ཡོད་ན་ང་ལབ་ཨ། ཟླ་བ་དྲུག་བདུན་ཙམ་ཞིག་མཉམ་དུ་བསྡད་པ་རེད། ཟླ་བ་དྲུག་བདུན་ཙམ་མཉམ་དུ་བསྡད། ཨ་ནི་རྦད་དེ་འོ་འདྲ་ཟ་ཁོས་ང་འོ་འདྲ་ཟ་ང་དགོང་དག་གཉིད་ཁུག་མི་འདུག་ཟ། དགོང་དག་ག་རེ་ཡིན་ཟེར་ན་ང་འདྲ་རང་དང་མཉམ་དུ་གདོང་ཐུག་གདོང་ཐུག་བྱས་ན་ང་རང་མཉམ་དུ་རྦད་དེ་ད། རྒྱན་གཅིག་པ་མེད་པས། འོ་འདྲ་དེ་གཉིས་ཞེད་སྣང་འགྲོ་གི་ཡིན་ས། དེ་གཉིས་ཞེད་སྣང་འགྲོ་གི་ག་རེ་ཡིན་ཟེར་ན་ང་གཉིས་འདྲ་ཟེར་ལོ་གཅིག་གཉིས་བསྡད་ཚར་སོང་ན་ང་ཡིན་གཅིག་མིན་གཅིག་རང་དང་ཆང་ས་རྒྱབ་ཡག་གི་བསམ་བློ་དང་རྦད་ཞེད་སྣང་ཁོ་ར་ཡོད་ཡོད་ས། གཉེན་སྒྲིག་ལབ་ཁྱེད་རང་ད་ལྟ་ལོ་ཆུང་ཆུང་རེད་ལབ། ཁྱེད་རང་ཁོས་ངའི་དང་པོ་དང་པོ་དེ་ང་ཟ་མར་བས་ང་ཁོའི་ནང་ནས་འདུག་སེ་མར་ཐོན་འགྲོ་དུས་ཙམ་པ་ཁོ་ང་ལབ་རེད། ཨོ་ང་ས་ཅིག་ལོ་ཆུང་ཆུང་ལོ་18། ལོ་18་ཡིན། ང་ལོ་18་ལ་ཡ་ལོ་18་ལ་དཔག་པའི་ང་འཚོ་བ་ཞིག་སྐྱེལ་སྙིང་བྲོ་གི་ཟེར་དུས་ཙམ་པ་ད་ཁོས་ཧ་གོ་ངས་ཧ་གོ་བ་རེད། ཁོ་བུ་མོ་ཞིག་བས་འདྲ་འཚོལ་རྦད་དེ་ཁོ་ར་དགའ་རོགས་རྦད་དེ་ཁོ་ར་10་20་འཚོལ་སྙིང་བྲོ་གི་རེད། ངས་ཧ་གོ་བ་རེད། ཡིན་ནའི་ཁོ་རང་རེད་པས། རང་མ་རེད། ཁོའི་ཀླད་པ་དེ་ཁྱེར་བྱས་མིའི་བུ་མོའི་མོ་གོ་ཟིག་རེད། ཡིན་ནའི་ཁོ་འོ་མ་རེད་པས། མི་རིགས་དཀར་པོའི་བུ་མོ་དང་མི་རིགས་ནག་པོའི་བུ་མོ་དང་འདྲ་མཉམ་དུ་བསྡད་སྙིང་བྲོ་གི་རེད། ངས་ཧ་གོ་གི་ཡོད། འདྲ་ད་ཚོད་ལྟ་ལྟ་ཡ་ཞིག་མེད་པས། ད་ལན་ཨ་ཡིས་ཚོད་ལྟ་ལྟ་ཡ་ཞིག་མེད་པས། འདྲ་བྱས་ངས་ལབ་པའི་དང་པོ་ནས་ཁྱེད་རང་བྱེད་ག་རྒྱུགས་ལབ་པས། རྒྱུགས། ཕྱིན་ཚར་བ་ཁྱེད་རང་ག་གི་ཡག་པོ་འདུག་ཧ་གོ་གི་རེད་ལབ་པས། ངས་ལབ་པའི་དང་པོ་དེ། ཁོ་མི་རིགས་དཀར་པོ་བུ་མོ་དགའ་པོ་རེད། ཡིན་ནའི་ངས་ལབ་པས། ཁྱེད་རང་མི་རིགས་དཀར་པོའི་བུ་མོ་དང་མཉམ་དུ་སྡོད་དང་། ཁྱེད་རང་ག་ཁྲིད་དུ་སྡོད་དང་ལབ་པས། ཁྱེད་རང་ནང་དང་གཉིས་ནང་བསྡད་པ་ཞིག་ན་ཁྱེད་རང་ཞོགས་ཀོ་རྡོག་ཚོད་ཆུ་ཚོད་རྒྱབ་རྒྱུ་མི་ཤེས་དྲན་མ་རེད་ལབ་པས། འོ་དེ་ཁོང་ཚོའི་ཁ་ལག་རེད། ཁྱེད་རང་འོ་དེ་རེད། ངས་ཨ་མདོ་སྡོད་དུས་ག་ཁྲིད་ཧོ་གོ་ས་ག་ཁྲིད་ཡོད། ཞིམ་རི་ཞིམ་ཚེ་ཧྲ་ཁོ་ས་ག་ཁྲིད་ཡོད། ཐུག་པ་དུ་མ་སུ་ནས་ག་རེ་མོ་ག་རེ་ནས་རྦད་དེ་ཁོ་ཁྲ་གྱེ་རིང་སྐྱེ་ཚེ་ཁོ་ཁྲིད་ཡོད། ད་མི་རིགས་དཀར་པོ་མཉམ་དུ་སྡོད་དང་ཁྱེད་རང་ཞོགས་ཀོ་ཆུ་ཚོད་རྒྱབ་རྒྱུ་ཚ་ཞིག་ལུང་རྒྱུ་ཞིག་ཁྲིད་རེད་ལབ་པས། འོ་དེ་རེད་ལབ་པས། ངས་ཁྱེད་རང་ཚོད་ལྟ་བཏང་མ་རེད། ཁྱེད་རང་ཧ་གོ་ད་མ་གཞི་མི་ས་དེ་ཨེ་འདྲ་རེད་པ། 不撞南墙不回头ཟེར་བཞིན་པས་ཨེ་འདྲ་རེད་པ། ཁྱེད་རང་འོ་མ་རེད། ཁྱེད་རང་སོ་སོས་འོ་མི་ཚེ་ཉམས་མྱོང་དེ་མ་བྱས་ན་ངའི་ཁ་ནས་ལབ་རྒྱུ་དེ་འོ་མ་རེད། སྣང་བ་གཏོང་གི་མ་རེད། ཁྱེད་རང་ལྟོས་ལབ་པས། བལྟས་པ་རེད། ཁོས་བལྟས་པ་རེད། བལྟས། འོ་ཟླ་བ་དང་པོའི་ནང་བལྟས་སོང་ང་། འོ་བསྡད་ཡ་མི་འདུག་ཟེར་བ། ད་ཡང་ངའི་ཁ་ཚུར་ལོག་ཡོང་གི་རེད། ང་ཐུག་དུས་ཙམ་པ་ངས་ཁོ་ཁྱེད་དྲང་དྲང་བཤད་པས། ཁྱེད་རང་ང་གཉིས་རྦད་འདྲ་ཞིབ་ཅིག་འདྲ་འོ། ཞིབ་ཅིག་འདྲ་རྦད་དེ་འདྲ་བྱེད་དགོས་མ་རེད། གདོང་ཐུག་ཟེར་བྱས་ཕྱི་ལོགས་འཁྱམ་ཡག་དང་འདྲ་ཁ་ལག་དང་འདྲ་ཟ་ག་ཕྱིན་འདྲ་ཇི་ལྟར་ད་ག་རེད། རྒྱན་གཅིག་པུ་འདྲ་བྱུང་། ཁོ་ནི་ཡོད་ལབ་རེད། དང་པོ་དེ་ཨ་ཡོད་མ་རེད། ཉི་མ་ལྔ་དྲུག་བསྡད་པ་རེད་པ། ང་ས་ཞིག་དགོང་དག་གཉིད་ཁུག་མི་འདུག་རྦད་དེ་ཁོ་ར་བསམ་བློ་ཁོ་ར་ཞིབ་ཅིག་འཁོར་གི་ངས་འདྲ་ལབ། ཁྱེད་རང་རེ་སྐོང་གནམ་ཐིག་གི་སེམས་ཁྲལ་དེ་མ་བྱེད་ད་ལབ་པས། ད་ག་རེ་ཟ་རེ་སྐོང་གི་ཡོད་མ་རེད། ད་གནམ་འདི་ག་དུས་མར་ཐིབས་ཡོང་ན་ས་ བསམ་སྟངས་མེད། ཁྱེད་རང་འོ་མ་顺其自然བྱས། ད་གདོང་ཐུག་གོ་ཐུག་ཐུག་མེད་ན་ནི་སོ་སོ་སོ་ལས་ཀ་བྱས་དེ་རེད་པ། ང་རེ་ད་ང་རེ་སློབ་གྲྭ་འགྲོ་གོ་རེད། ཁྱེད་རང་སློབ་གྲྭ་འགྲོ་གོ་རེད། ཉིན་ཐོ་དེ་མ་ར་ང་རེ་ང་རེ་ཁང་པའི་ནང་བསྡད་རེད། ཁྱེད་རང་ཁྱེད་རང་ཁང་པའི་ནང་བསྡད་རེད། མཚམས་མཚམས་ཀུན་ཏུ་ཐུག་ཐུག་ཟེར་བྱས་ཟེར་འཇུག་སུ་བ་ཕ། འདུག་བྱས་ན་ཡག་ཤོས་མ་རེད། རེད་ཡ་རེད། ཡག་པོ་འདུག་ཡིན་ནའི་ང་སྐྱིད་མི་འདུག་ས། ང་གཉིས་འོ་འདྲ་བྱས་གནས་སྟངས་འོ་འདྲ་ལོ་གཉིས་གསུམ་བསྡད་ན་ཆང་ས་རྒྱག་དགོས་ཁེལ་རེད་ས། ཆང་ས་རྒྱག་དགོས་ཁེལ་ན་ངའི་ནང་ནས་མོས་མཐུན་བྱེད་ཀྱི་མ་རེད་ས། ཅིག་ཁྱེད་རང་ཐུག་དུས་ཙམ་པ་ལབ་ན་ད་ག་རོ་བོ་ད། གནས་ཚུལ་འདི་གས་ད་ངའི་ལམ་ཁ་ཕི་གས་འགྲོ་ཐུབ་མི་འདུག་ངའི་གནད་འགག་ཅིག་རེད། གནས་ཚུལ་ཅིག་རེད། རེད་པ། ད་ཕི་གས་འགྲོ་ཐུབ་སོང་ན་ཕི་གས་སླེབས་སོང་ན་ན་ཕི་གས་དུས་ཚོད་ལ་དཔག་པའི་ཐབས་ཤེས་གཞན་པ་ཅིག་ཐོན་གི་རེད། ཁྱེད་ད་ལྟ་ནས་ལོ་གཉིས་གསུམ་གྱི་རྒྱབ་ལོགས་ཀྱི་སེམས་ཁྲལ་ལ་དེ་མེད་པས། ངས་ཁོ་ངས་སློབ་གསོ་མ་བརྒྱབ་མ་རེད་ད། ཁོ་ཚོ་ངས་ཞེད་སྣང་ཁོར་ལབ་ཡིན། ཁྱེད་རང་སེམས་ཁྲལ་མ་བྱེད་ད་ལབ་ཡིན། ཁོ་རྦད་དེ་འདྲ་རེད། སེམས་ཁྲལ་ཞེད་སྣང་ཆིངས་མེད་ཅའོ་ལུས། ཞེད་སྣང་བྱས་བསྡད་ཀྱི། ངས་སེམས་ཁྲལ་མ་ད་ངས་ཐེངས་མ་གཉིས་ལབ་ཡིན། ཐེངས་མ་འདིའི་དགོང་དག་དེ་འོ་དེ་ཁོས་ང་འོ་སེམས་ཁྲལ་ལང་གི་ལབ་དུས་ཁོང་གཉིས་ང་ཉལ་ཁང་ནང་བསྡད། ཉལ་སའི་ནང་མར་འཛུལ་ཁ་པར་བརྒྱབ་རྗེས་ལབ་མགྱོགས་རེད། སེམས་ཁྲལ་ལང་གི་ས། ཉིན་གཉིས་པ་དེ་ཐུག་འོ་མ་རེད། ཡང་སེམས་ཁྲལ་ལང་གི་ས། ང་ས་ཆ་སེམས་ཁྲལ་ཞིབ་ཅིག་ལང་གི། གཉིད་ཁོར་ཁུག་མི་འདུག་རང་མཉམ་དུ་ཞིབ་ཅིག་བལྟས། ངའི་ཕྲུ་གུ་དེ་ལས་ད་འདྲ་བྱས། ཡང་འདྲ་ལོ་གཅིག་གཉིས་འདྲ་བྱས་བསྡད་པ་ཆ་བཞག་ན། བསྡད་པ་ཆ་བཞག་ན་ཡང་ག་རེ། རྒྱབ་ལོགས་ལ་ཡང་གནས་ཚུལ་འོ་འདྲ་ལྷག་པའི་བཟོ་འདྲ། ཡང་ངའི་ཨ་མ་དང་འདྲ་གི་ལྷག་པའི་བཟོ་འདྲ། ངས་ལབ་པའི་ཁྱེད་རང་བས་ས་ལས་ན་ད་ལོ་གཉིས་གསུམ་བསྡད་དུས་ཁྱེད་རང་ཨ་མས་མདོ་ལས་ཁྱེད་རང་མོས་མཐུན་མ་བྱས་ན་ད་ཁྱེད་རང་ནང་མི་དངོས་གནས་ཁོར་ཟ་རྒྱབ་རེད་ལབ་པའི། དངོས་གནས་ད་ཁྱེད་རང་འོ་མ་རེད། གང་བྱས་མཐོང་ཁོར་བྱེད་གོ་མ་ལབ་པའི། དངོས་གནས་བྱས་ན་ཨ་ཙི་ད་རང་པོ་ཁོ་འོ་མ་རེད། ཟླ་བ་དང་པོའི་ནང་ལ་མདོ་ལས་ན་ཚ་ན་བར་ད། 抑郁症 ན་བར་ད། ན་བྱས་བྱས་ཁོ་ཨ་མས་ཧ་གོ་བ་རེད། ཁོ་ཨ་མས་ཧ་གོ་བྱས་འདྲ་ཟ། ཁྱེད་རང་བུ་མོ་དེ་ཞིབ་ཅིག་དྲན་གྱི་འདུག་གས་ཧ་གོ་བ་རེད། ཁོས་ལབ་ཤག་ང་མོ་དྲན་གྱི། ང་མོ་དང་མཉམ་དུ་མ་བསྡད་ན་ང་བསྡད་ཁོར་ཐུག་མི་འདུག་ལབ་འདྲ། ཨ་ནི་ཨ་མས་ག་ལབ་དེ་དངོས་གནས་བྱས་ན་ད་དགའ་རོགས་འགྲིག་ས་དེ་འདྲ་རེད་པ། འགན་ཆེན་པོ་ཁྱེར་ཆག་གོ་མ་རེད་རེད་པ། ཁོ་ཨ་མས་དངོས་གནས་བྱས་ན་ད་ཁྱེར་བ་མ་རེད། རང་ད་ལྟ་ཕྱི་རྒྱལ་ལུང་པ་བསྡད་ཡོད་རེད། བུ་མོ་དེ་མཉམ་དུ་བསྡད་བསྡད་བྱེད་ད་ད་ག་རེད། འོ་ད་གནད་འགག་ཁྱེར་མེད་པ་བྱས་ཁྱོད་གཉིས་ལས་རྦད་དེ་ཁོར་ཞིབ་ཅིག་བྱ་བ་མ་རེད། ད་དེ་ང་ལས་འདྲ་བྱས་བསམ་བློ་མེད་ད། ཆང་ས་སྐྱེ་བ་ས་སྤུ་གུ་སྐྱེ་ས་བསམ་བློ་ཁོར་གང་བྱས་མེད། ད་དངོས་གནས་བྱས་ན་ང་གཉིས་གཉིས་འོ་འདྲ་ཐུག་སུ་སུ་འདྲ་བྱས་བསྡད་ན་ལྷོད་ལྷོད་བྱས་བསྡད་ན་སྐྱག་བྱས་རེད། ད་དེ་ཡོད་མ་རེད། ཁོ་ཁོ་ར་སེམས་ཁྲལ་ཞིག་ལང་གི་ས་ད། ད་ང་ཉི་མ་གཉིས་པ་དེ་དགོང་དག་ཡང་ཁ་པར་ཞིག་སླེབས་རེད། འོ་འདྲ་བྱས་སླེབས་རེད། སླེབས་ས་ཁོ་ནི་ཁ་པར་རྒྱབ་སྐོར་བ། ཁ་པར་རྒྱབ་བྱས་འོ་འདྲ་ས་ཡང་ང་སེམས་ཁྲལ་ཞིབ་ཅིག་ལང་གི་ས། ད་ངས་ལབ་ཡིན། འོ་ཧ་ལབ་སུ་ད་ལབ་ཡིན་མ། ད་ངས་ཁྱེད་རང་ནང་མི་གར་ཆ་སོང་ལབ་ཡིན། འོ་ཁོས་འོ་འདྲ་ས་ངའི་ནང་མི་ང་གཉིས་མོས་མཐུན་གཅིག་མ་རེད། ངའི་ནང་མི་ང་གཉིས་མོས་མཐུན་གཅིག་མ་རེད་ལབ་བྱས་བསྡད་ཀྱི། ངས་ལབ་ཡིན། ད་ངས་ཁྱེད་རང་ནང་མི་གར་ཆ་སོང་། ཁྱེད་རང་པ་ཕའི་པ་ཕ་བསད་སོང་། ཨ་མའི་ཨ་མ་བསད་སོང་། གར་ཆ་སོང་ལབ་ད་ངས། ཨ་ནི་ཁོས་ལབ་ཡོང་གི། 餐桌། འོ་ཧའི་ཁོང་ཚོ་གྲུམ། 餐桌 གང་དུས་དུས་ཙམ་པ། འོ་餐桌 གང་གི་གནས་ཚུལ་དེ། རང་དུས་དུས་ཙམ་པ་ང་ཚོ་ག་རེ། 葡萄牙 གི་里斯本 བསྡད་དུས་ཙམ་པ་མེད་པས་ས། རང་གིས་ང་ཚོ་སྒྲོག་ཙེ་སྒང་ལ་བསྡད་དུས་ཙམ་པ་ངའི་པ་ཕ་སྐད་ཆ་བཤད་མེད་པས་ས། གནས་ཚུལ་དེ་ཚར་དང་ངའི་པ་ཕས་ངའི་ནང་མི་ཚང་མའི་མདུན་མིག་ཆུ་བཏང་བཞག་ས། ངས་དྲིས་པ། ངས་ག་རེ་བྱས་སོང་ལབ་ཡིན། ཁྱེད་རང་ཕ་གིར་བསྡད་མེད་མ་རེད་པ། ངས་ག་རེ་བྱས་སོང་ལབ་ཡིན། ཁྱེད་རང་ཕ་གིར་ཡོད་རེད། ཁྱེད་རའི་ཨ་ཅག་ཁྱེད་རའི་ཨ་ཅག་གི་ཁྱོ་ག་ཚང་མ་ཕ་གིར་ཡོད་རེད། ངས་ག་རེ་གནས་ཚུལ་ག་རེ་ངས་འདྲ་མ་ཆགས་པ་ཅིག་དང་ཅིག་སྡུག་པོ་ག་རེ་བཤད་སོང་ལབ། ཁྱེད་རའི་པ་ཕ། ངའི་པ་ཕ་ངུས་སོང་ས། ངའི་པ་ཕ་ངུས་སོང་ས། ཁོང་ཚོ། ང་ཧང་སང་གི་རེད་མ་རེད་པས། ངུས་སོང་ཟེར་དུས་ཙམ་པ་ཨ་མ། ཨ་འདྲ་ངས་ངུ་ཡག་རྦད་དེ་ཁོར་མ་གཞི་ནས་ཁྱེད་རའི་པ་ཕ་ང་ལས་ལོ་རྒན་པ་རེད། གཅིག་ནས་ཆ་བཞག་ན་ཕོ་ཁྱོ་ག་རེད། གཉིས་ནས་ཆ་བཞག་ན་ང་ལས་ལོ་སྟོབས་ན་འདི་རྒན་པ་རེད། ངུ་ཡག་གི་གནས་ཚུལ་འདྲ་ངུ་ཡག་ས་འདྲ་ག་འདྲ་བསམ་བློ་འཁོར་ཡོད་ན་བསམ་མེད་པས། དངོས་གནས་ཁོ་ར་ཁོའི་པ་ཕས་འོ་མ་རེད། ཁོ་རའི་པ་ཕས་ཨ་ཅེ་དེ་ག་རེ་ཟུར་ཟའི་ག་གཡུག་ཨ་ནི་ཁ་ཡག་ས་མེད་པ་བྱས། ཨ་ཉལ་ཁང་ཁ་ཡག་མེད་འགྲོ་བསམ་གི། དངོས་གནས་ཁོ་ར་ངུ་དུས་བརྙན་འཕྲིན་ལ་བ་གར་ཅི་ཅི་ངུ་གོ་རེད་ལབ། གར་ཅི་ངུ་རེད། ཨ་པ་ཕས་ས་ཁོས་འདྲ་ས་ཁོས་ས། ངའི་པ་ཕས་ཟེར་ན་ང་ད་ཁོ་ར་སུ་གོ་རེད་པ། ང་རྦད་དེ་ཁོ་ར་ལོ་18་ཙམ་བུ་དོ་ང་ར་སོ་སོ་རྐང་ཐང་ཡར་བཙུགས་བྱས་ཡོང་བ་རེད། ད་ངས་ད་ཁོའི་པ་ཕས་ཟེར་ན་ངས་ཡུལ་བཤད་གི། ངས་བཤད་པས། དངོས་གནས་བཤད་པས། མ་རེད་ད་ང་ཡུལ་བཤད་ག་འཁོར་མེད། ཡིན་ནའི་ཡང་ངས་ང་ཡུལ་འདི་ཡོད་མ་རེད། མ་བཤད་རང་བཤད་བྱུང་། ཁོའི་ནང་མི་ཡོད་མ་རེད། གལ་སྲིད་བཀའ་དྲིན་ཤེས་མཁན་ཅིག་དང་ངས་ཁོ་བྱས་པ་དེ་ག་མཐོང་མཁན་མི་ཞིག་ཡིན་ན་ང་བཟོ་ལྟ་ཁོར་དེ་སྟོན་གི་མ་རེད། ད་མཐོང་གི་ཡོད་མ་རེད། བུ་ཆོ་གས་མཐོང་གི་ཡོད་མ་རེད། ང་ཡུལ་མ་བཤད་རང་བཤད་ངས་ལབ་པས། ཁྱེད་རའི་སྤུ་གུ་ཕྱི་རྒྱལ་བསྡད་དུས་ཙམ་པ་སྨན་ཁང་ཁྲིད་ཡག་ནས་བྱས་ཚང་མ་ལོ་ངས་བྱས་པས་ལབ། བྱས་ཙང་ང་ནང་དེ་སླེབས་དུས་ཙམ་པ་ང་ནང་མི་ཅིག་བྱེད་ཡག་ཕར་བཞག་ད་འགྲུལ་པ་བྱེད་ཡག་གི་བརྩི་འཇོག་བྱེད་ལ་བྱེད་ཀྱི་མི་འདུག་འོ་དེ་ངས་ལབ་པས། ཁྱེད་རས་གོ་སོང་ཨ་ལབ་པས། ད་ཁོས་འདྲ་ས། ངའི་པ་ཕས་འོ་རང་སྐད་ཆ་དེ་གས་གོ་ཙང་ངའི་པ་ཕས། ངས་ད་པ་ཕས་སྤུ་གུ་བུ་དེ་སོ་སོའི་བུ་ཡག་པོ་བྱས་གསོས་མི་འདུག་ཨ་ནི་སོ་སོའི་བུ་ལོ་18་བར་དུ་སོ་སོ་སོ་བས་རྐང་ཐང་ཡར་བཙུགས་བྱས་ཡོང་མགྱོགས་རེད། ང་ཡོད་ནའི་མེད་ནའི་ཁྱད་སུ་ཡོད་མ་རེད། ད་ཨ་འདྲས་ལབ་དུས་ཙམ་པ་པ་ཕ་ང་པ་ཕ་གཅིག་གི་ཆ་གཅིག་གི་ག་རེ་ངོས་ནས་ཆ་བཞག་སོང་ནས་ལས་པའི་པ་ཕ་ཁོ་ར་འགན་འཁྲི་མེད་མགྱོགས་གཅིག་གི་པ་ཕ་གཅིག་ཆ་བཞག་ས། མ་གཞི་ནས་རེད་པ་ལབ་པས། ཁྱེད་རའི་པ་མ་གཞི་ནས་འགན་ཁྱེད་འཁྱེར་མི་འདུག་གོ་ལབ་པས། གཅིག་ཆ་ནས་བྱས་ན། གཉིས་ནས་ཆ་བཞག་ན་རེད་ད། ང་ཁྱེད་རའི་པ་ཕ་འགན་འཁྱེར་མིན་ན་ང་དང་འབྲེལ་བ་མི་འདུག་ལབ་པས། ངས་ག་རེ་གནས་ཚུལ་དེ་ག་རེ་བྱས་བྱས་ལབ་དགོས་རེད་ཟེར་ན། ཁྱེད་རའི་པ་ཕས་ང་ཐད་ཀར་ང་ཡག་པོ་བྱེད་ཀྱི་མི་འདུག་ང་བརྩི་འཇོག་བྱེད་ཀྱི་མི་འདུག་ལབ་ཙང་ངས་འོ་དེ་ཕར་ལབ་ཀྱི་ཡོད་ལབ་པས། ཁྱེད་རའི་པ་ཕས་ཁྱེད་རང་མ་གཞི་ནས་བྱེད་ཀྱི་མི་འདུག་ལབ་ན་ཡང་ཡིན། ཁྱེད་རའི་པ་ཕ་འོ། ཁྱེད་རའི་ཡུ་ནེ་ལ་ཡག་པོ་བྱེད་ཀྱི་མི་འདུག་ག་ཁྱེད་རའི་ཅོ་བུ་ཆུང་ལ་ཡག་པོ་བྱེད་ཀྱི་མི་འདུག་ག་དེ་ང་དང་འབྲེལ་བ་ཡོད་མ་རེད་ལབ་པས། དེ་ཁྱོད་ཚོ་ནང་མི་བར་གྱི་གནས་ཚུལ་རེད། དེ་ང་དང་འབྲེལ་བ། ངས་མཐོང་པ་ཆ་བཞག་ནས་རེད་ད། ངས་ཁྱེད་རའི་པ་ཕ་ལབ་དགོས་ཡ་གི་གནས་སྟངས་ག་ལས་ཡོད་མ་རེད། ག་རེ་ཟེར་ང་དང་ཐད་ཀར་འབྲེལ་བ་ཡོད་མ་རེད། དེ་ཁྱོད་ཚོ་སོ་སོའི་གནས་ཚུལ་རེད། ང་དང་ཐད་ཀར་འབྲེལ་བ་ཡོད་དེ་ཁྱོད་ཚོ་ནང་མིས་ང་བྱེད་སྟངས་ཤིག་དང་ང་བརྩི་འཇོག་བྱེད་སྟངས་ཤིག་འདུག་འོ་དེ་མི་འདུག་ངས་ཐད་ཀར་ལབ་ཡ་དེ་འོ་དེ་ཡིན་ལབ་ད། ཁོང་ཚོ། ད་ངས་འོ་འདུག་སེ་ལབ་ཡིན། ད་ཁོང་ཚོ་འོ་ཤོ་དེ་ཡོད་མའོ་སི་མ། དངོས་གནས་ཁོ་ར། ད་ཁོས་ཁ་པར་ནང་ནས་ང་འོ་འདྲི་ས། ཁ་པར་ནང་ལོགས་ནས་འོ་འདྲི་ས། ད་དུས་དུས་འོ་འདྲི་ས་མ་ཕྱིན་ཇུས་དུས་མ་ད་ལོ་གསར་ཚེས་པ། ད་ཁོ་ལོ་གསར་ཟིན་རྒྱུར་ད་ཁོ་ཚོ་ལོ་གསར་ཟིན་རྒྱུར་ད་ཁོ་ང་སྐད་ཆ་འདི་བཤད་དུས་ལོ་གསར་ཟིན་རྒྱུར་ད། འོ་ཧ་ལོ་གསར་ཟིན་རྒྱུར་ད། ཁོ་ང་ཁ་པར་ནང་ནས་འོ་འདྲི་ས། མཉམ་དུ་བསྡད་ཡམ་དུ་ད་ངས་ལབ་ཡོད། རྒྱུ་མཚན་ག་རེ་རེད་པས་ལབ། ད་ངས་ཁྱེད་རའི་ནང་མི་ག་རེ་བྱེད་དོ་ལབ་ཡིན། ཁོས་འདྲི་ས། ཁྱེད་རའི་རང་གིས་ངའི་པ་ཕ་ངུ་བཅུག་བཞག་ས། ངའི་པ་ཕ་གནས་ཚུལ་འདི་ང་ཚོ་ཚ་འགྲོ་གང་འོ་འབྲོག་རྩེ་གང་སྐད་བཤད་པའི་ཉི་མ་འདི་ཚར་བ་ད་ག་ནང་མི་ཚང་མའི་མདུན་ལ་ངུས་བཞག་ས། པ་མོ་རང་སོ་སོ་འགན་འཁྱེར་བ་བྱས་མི་འདུག་ངས་ཟེར་གི་ས། ངའི་སྐད་ཆ་རྦད་དེ་ཤུགས་ཆེན་པོ་ཨ་ག་ཙི་ཡོད་རེད་པས། ང་དེ་ཡང་ཐོབ་རྒྱག་ཁོབ་རྒྱག་ཡང་དགའ་སྣང་སོ་ཞིག་མེད་པས། གཅིག་ནས་ཆ་བཞག་ན་ཁོའི་པ་ཕ་བྱབ་ཆུང་། ངའི་སྐད་ཆ་རྦད་དེ་ཁོ་ར་ཕོག་ཅིག་ངུ་ཤོར་འགྲོ་གི་རེད། གཉིས་ནས་ཆ་བཞག་ན་ག་རེ་རེད་པས། གཉིས་ནས་ཆ་བཞག་ན་ཨ་ཙི་མི། ངས་དངོས་གནས་ཕོ་ཁྱོ་ག་ཅིག་ངུ་བཅུག་ན་ཡང་མི་འཇོན་ཐང་དེ་ཞིབ་ཅིག་རེད་ད། རྦད་དེ་ང་དང་འབྲེལ་བ་ཁོ་ར་གང་བྱས་མེད་མགྱོགས་མི་ཅིག་ངུ་བཅུག་ན་རེད་མ་རེད་པས་ཁོང་ཚོ། ང་ཞིབ་ཅིག་རེད་ད་ཡང་འདྲས་ངུ་བཅུག་ན་རེད་མ་རེད་པས། འོ། ངས་ལབ་ཡིན། ངས་ལབ་ཡིན། ངས་ཁོ་འོ་འདྲས་ལབ་ཡིན། ངས་ཁོ་འོ་འདྲས་ལབ་ཡིན། ཁྱེད་རའི་པ་ཕ་བྱབ་ཆུང་རེད་མ་རེད་ལབ་ཡིན། གནས་ཚུལ་དེ་ཁྱེད་རའི་ངས་ལབ་ཡིན། གལ་སྲིད་ངས་ཁྱེད་རའི་པ་ཕ་འོ་ཀྲང་ལང་ཁུ་ཁུ་སིང་ཅིག་ལ་ཁྲིད། རྦད་དེ་ཁོ་ར་འབོག་སིང་དུ་མ་འཛིང་ཙི་འཛིང་ལ་མ་འཛིང་ཙི་བྱས་བྱས་ངས་ཁྱེད་རའི་པ་ཕ་ལབ་ན་ཁག་མེད་ལབ་ཡིན། དངོས་གནས་ཁྱེད་རའི་པ་ཕ་མིག་ཆུ་བཏང་དགོས་ཅིག་གནས་སྟངས་ཅིག་གང་སླེབས་ཡོད་ལབ་ཡིན། ཡིན་ནའི་འོ་ཁྱེད་རའི་པ་ཕ་སྐད་བཤད་དུས་ཙམ་པ་ཁྱེད་ར་ཡོད་རེད། ཁྱེད་རའི་ཨ་ཅག་ཡོད་རེད། ཁྱེད་རའི་ཨ་ཅག་ཁྱོ་ག་ཚང་མ་ཡོད་རེད་ལབ་ཡིན། ངས་ཁྱེད་རའི་པ་ཕ་སྐད་ཆ་ག་རེ་འདྲ་མ་ཆགས་ག་རེ་བཤད་སོང་ལབ་ཡིན་ད། ཁོས་འདྲི་ས། རེད་རང་ང་རླུང་མ་བསྟན་ད་ས། རང་ང་རླུང་མ་བསྟན་ད་འདི་ངས་ལབ་མེད། ངའི་པ་ཕས་ལབ། ངས་ལབ་ཡིན། ང་ཁྱེད་རང་རླུང་བསྟན་མེད་ད་ལབ་ཡིན། ཡིན་ནའི་ཁྱེད་རའི་སྐད་ཆ་འདི་བཤད་དུས་ཙམ་པ་ཡོད་མ་རེད། ང་ཡར་ལ་བཙུགས་མེད་པས། ཡར་ལ་ངའི་ལྐོག་ཨང་བཙུགས་མེད་པས། ངས་ཁྱེད་རའི་པ་ཕ་ངུ་ཡ་དེ་ཁྱེད་རའི་པ་ཕ་བྱབ་ཆུང་དྲགས་པ་རེད། ང་ཧམ་པ་ཚ་དྲགས་པ་རེད། ཁྱེད་རས་ཧ་གོ་གི་རེད་ལབ་ཡིན། དངོས་གནས། ཁྱེད་རའི་སྐད་ཆ་འདི་བཤད་དུས་ཙམ་པ་སྐད་ཆའི་ནང་དོན་ནང་ལོགས་ནས་མེད་པས། འོ་ངས། ང་ཡར་ལ་བཙུགས་རྗེས་འོ་རང་གིས་འོ་འདྲས་ལབ་ཙང་ངའི་པ་ཕ་ངུས་པ་རེད་ཟེར་ངས་སོ་སོ་མེད་པས། འོ་འདྲས་ལབ་གི་འདུག་ཨ། སྐྱག་པ་བཟོ་ཨ་རྒྱ་འདི་ཁྱིའི་འཁོར་མེད་ད་བསམ་བྱུང་། ཀྱེ་ངས་མི་སྟོབས་ནག་འདི་ལས་སྐད་ཆ་ཆ་ཆ་རྐྱང་བཤད་འོ་རེད། མི་སུ་གང་ཅིག་མི་ངུ་བ། ཁྱེད་རའི་པ་ཕ་སྐྱག་པ་ཆ་ཅིག་ངུ་ཡ། ཁྱེད་རའི་པ་ཕའི་ཚུ་ཚུ་སྐྱོན་མ་རེད་པས། ཕོ་ཁྱོ་ག་ཅིག་སྐྱག་པ་ངུ་ཡ་རེད། དངོས་གནས། མ་གཞི་ང་ངོ་བསམ་བློ་འདྲ་འཁྱེར་ཡ་ག་མེད། བུ་ལ་ས་དེ་མིག་ཆུ་བཏང་ཡ་ཡོད་མ་རེད་ཟེར་ངས་ད་འདྲས་ད་བསམ་བློ་འདྲ་འཁྱེར་ཡ་ག་མེད། དེ་ལས་ད་ཁྱེད་རའི་པ་ཕ་འཇོན་ཐང་ཡོད་ཟེར་གོ་མ་རེད་པས། འགན་འཁྱེར་གི་ཡོད་ཟེར་གོ་མ་རེད། བྱེད་སྟངས་དེ་ཚོ་འགན་འཁྱེར་འགན་འཁྱེར་བའི་བྱེད་སྟངས་དེ་ང་དང་པོ་ནས་ངའི་སྐད་ཆ་བསྡུས་མི་འདུག་ན། ཚང་མ་སྡོད་དགོས་མ་རེད་ད། ཚང་མ་སྡོད་དགོས་མ་རེད་ད། སྡོད་མི་འདུག་ན་ང་ཁ་ཐུག་གདོང་ཐག་གདོང་ཐུག་ཅིག་ལབ་ད་ད་ག་རུ་བ། རང་དེ་འདྲ་འགྲིག་མ་རེད་ད། རང་གི་ཨེ་འདྲ་ཅིག་ད་ཟེར་ན་ངས་ངའི་བུ་ག་རེ་ཅིག་གསོད་སྟངས་འགྲིག་གི་ཡོད་མ་རེད་པས། ང་པ་ཕ་འགན་འཁྱེར་མཁན་མེད་པ་ཅིག་རེད་ཟེར་གོ་མ་རེད་པས། རང་བྱེད་སྟངས་འདི་ག་རེ་བས། ང་གོ་གདོང་ཐུག་ཅིག་ལབ་ད། ཁྱེད་ར་པ་ཕ་ཞིབ་ཅིག་ཡོད་ན་ང་གདོང་ཐུག་ཅིག་ལབ་ད། ང་ཚོ་གདོང་ཐུག་མྱོང་མེད་མ་རེད་པ། གདོང་ཐུག་ལབ་ད། ད་གདོང་མི་ཐུག་བྱས། རྒྱབ་ལོགས་ཐུག་པ་ད། རྒྱབ་ལོགས་དེ་ང་ཁོ་ཅོག་བུ་ཆུང་ནང་ལ་འགྲོ་དུས་ཙམ་པ་ཅ་ལག་ལེན་ག་ཕྱིན་མི་ས་མ་རེད་པས། ཅོག་མི་ས་ནང་ནས་མར་ཐོན་ཅ་ལག་ལེན་ག་འགྲོ་གདོང་ཐུག་པ་ད། ལབ་གོ་མ་རེད་ད། དེ་དུས་ཡང་ལབ་གོ་མ་རེད། ཨ་ནི་ས་ལས་ན་འདི་བུ་དོ་བྲལ། ད་ལོ་བུ་དོ་བྲལ་བྱས་ལབ་གོ་རེད་ཨ་ནི། ཨ་ནི་ས་ཁོ་འོ་འདྲ་ས་ཡོ་ལབ་པས། ད་ཁྱེད་རའི་ནང་མི་དང་ཁྱེད་ར་ཆ་ཆ་རྐྱང་ཞིག་འདུག་ལབ་པས། ཁྱེད་ར་དང་པོ་དེ་ང་ཁོའི་ནང་མི་མི་བསམ་གོ་མི་འདུག་ཨ། ཁྱི་ནག་དེ་ཁོའི་ནང་མི་མི་བསམ་གོ། ཁྱེད་ར་ལས་འདྲ་པོ་ར་ཞིག་འདུག་ལབ་པས། ཁྱེད་ར་དཀར་ནག་མ་ཤེས་མཁན་དང་ཡག་ཉེས་མ་ཤེས་མཁན་མི་ཞིག་རེད་ཤག་ལབ་པས། ཁྱེད་ར་ཤེས་མཁན་ཡིན་ན་ཁྱེད་ར་ཧ་གོ་གོ་རེད། ངའི་སྐད་ཆ་བཤད་ཡ་དེ་ནང་དོན་ག་རེ་མེད་ཁྱེད་ར་ཧ་གོ་གོ་རེད་ལབ་པས། དུས་ཙམ་པ། ཁྱེད་ར་འདི་མ་བྱས་བྱས་ཁྱེད་རའི་པ་ཕས་ཐུགས་ཆེ་མནོ་ཆེ་ད་ལམ་སང་ལབ་གི་འདུག་ག་ལབ་པས། འོ་དེ་དགོང་དག་དེ་ང་རླུང་གིས་ཁོང་ཚོ་ཁྲག་རླུང་ཁོ་ལ་འགྲོ་ཕྱིན་མེད་པས། ཐད་གཏོང་བསད་ཚར། ང་ཚོ་ཅི་འགྲུབ་འགྲུབ་བྱེད། ཐད་གཏོང་མ་བསད་བྱས་ང་ཉལ་བསྡད་ཡོད། ཁོ་ཁ་པར་བརྒྱབ་བྱས། ཆུ་ཚོད་3་པ་སོང་གཉིད་ཁོར་ཁུག་མི་འདུག་ཁ་པར་དེ་མ་བསད་ཚར་ད་ཁ་ཐུག་ཁོར་ཐད་གཏོང་ཡག་འགོ་ཚུགས་བྱས་ལབ། ཆ་ཚང་ཁོ་ར། ཨ་ནི་ཆུ་ཚོད་ང་དེ་ཆུ་ཚོད་ཚེ་ནང་ཁོ་ཆུ་ཚོད་2་པ་3་པ་ཟིན་ཚར་བ་མི། ངའི་ཉལ་རོགས་དང་ངའི་ཁ་ར་དེ་ཤོ་ཡོད་ད་ཚང་མ་ཉལ་ཚར་བ་ར། ང་ཚོ་ཆུ་ཚོད་11་རྒྱབ་ལོགས་ལ་ཡ་སྐད་ཆ་སྐད་ཆེན་པོ་བྱས་བཤད་ཡ་མེད་པ་རེད། ད་ཡོད་མ་རེད། ངའི་རླུང་དུ་མ་ལབ་དུས་མ་དངོས་གནས་སྐད་ཆེན་པོ་བྱས་མ་བཤད་ན་བསྡད་པ་ཅན་མེད་པ་བྱས། ང་ཁ་ཐུག་ཁོ་ར་འོ་དེ་ལམ་ཁ་སུ་དེ་མ་ཕྱིན་དཀྱིལ་འཁོར་རྒྱབ་བྱས་རྒྱག་རེས་རྒྱབ་པ་ཁོའི་པ་ཕ་ཟབ་གཏོང་དེ། འོ་འདྲ། འོ་འདི་当时在场噻，有吧？有吧？林允拿饺子去气死了噻，这家惨了。རེད། འོ་འདི་སི་རེད། འོ་འདི་སི། ད་ལིང་ཡུན་拿饺子去དུས་ཙམ་པ་ཁོང་གཉིས་མཉམ་དུ། ཨོ་དེ་དུས་ལོ་གསར་ཟིན་ཚར་བ་རེད་པ། འོ་རེད། ལོ་གསར་ཟིན་ཚར་བ་རེད་པ། རེད། ད་འོ་འདྲ་ས་ཁོས་ད་ངས་ལབ་ཡ། ཨོ་མཉམ་དུ་བསྡད་དགོས་མ་རེད་ད་ལབ་ཡ། ཨོ་ཁྱེད་རང་ཟེར་བ་མཉམ་དུ་རྐང་གཅིག་བསྡད་དགོས་མ་རེད་ད། ཨོ་ད་ཁྱེད་རང་ཨོ་ཁྱེད་རང་གལ་སྲིད་ཨོ་ངས་ཁྱེད་རང་ནང་མི་ཞིག་དང་བེད་ཁོ་ར་ད་རོགས་རམ་དུ་མ་སོང་ནས་ནང་ལོགས་ཡར་སྔོག་ཡག་གི་གནས་སྟངས་འདྲ་གང་སླེབས་ཡོད་ན། ད་ག་རེད་ད་ལབ། བསྡད་དགོས་མ་རེད་ད་ལབ། ང་ཁྱེད་རང་ང་ཕེས་ཁྱེད་ཐུབ་མི་འདུག་བསྡད་དགོས་མ་རེད་ལབ། ང་ཁྱེད་རང་མེད་ན་ཁྱེད་གནད་འགག་གལ་ཆེན་པོ་མི་འདུག་ལབ། དངོས་གནས་ཁོ་རང་ཨ་ནི་ལབ་ལབ་ས་ད་ཁ་བ་དེ་མ་བཞག་པ་རེད། བཞག་ཚར་ད་ཁོང་ཚོ་ཉི་མ་གསུམ་ཕྱིན་པ་རེད། ཨོ་ཏག་ཏག་ཉི་མ་གསུམ། ད་ལོ་གསར་གི་ཚེས་པ་1་སླེབས་རེད། ཉི་མ་གསུམ་ཕྱིན་ཚར་ད་ལོ་གསར་ཚེས་པ་1་ཟིན་པ་རེད། ཨོ་ཧའི། ད་ངས་ཁོ་དེ་དུས་ཙམ་པ་མིག་འདུག་སེ་སྐྲག་ཅིག་བྱས་པ་རེད། ཁོ་མིག་བཙོག་པོ་ཤོར་ན་ཅིག་བྱས་པ་འདྲ། དངོས་གནས་ཁོ་ར། མིག་འདུག་སེ་སྐྲག་ཅིག་བྱས། ངས་མིག་ཤེལ་ཞུས། མིག་ཤེལ་བཟོ་ལྟ་ག་བ་ཐོག་ངས་མིག་ཤེལ་བཟོ་ལྟ་འདྲ་བྱས་ནག་པོ་ཆེན་གྱོ་ཞིག་མེད་པས། འོ་དེ་ཡོད་པ་མི། ངས་ཁོ་མིག་སྐྲག་འདུག་མིག་ཤེལ་གཡར་བ་རེད། ཁོང་གཉིས་མཉམ་དུ་བསྡད་དུས་ཙམ་པ་མིག་ཤེལ་གཡར་བ་རེད། ད་ངས་འདྲ་ལབ་པས། ད་ཁྱེད་རང་གཉིས་མཉམ་དུ་བསྡད་ཡོད་མ་རེད། ཀྱེ་ངས་མིག་ཤེལ་དང་པའི་ཅ་ལག་དུ་ཆ་ཚང་ཚུར་འཁྱེར་ཤོག་ཨ་ལབ་པས། ཡོ་འོ་ས། ད་ཉི་མ་གསུམ་ཕྱིན་ཚར་བ་རེད། འདི་ག་ར་ལོ་གསར་ཚེས་པ་1་དགོང་དག་དེ་རེད། ངས་འོ་ཚེ་ལབ་པ། ངས་ཅ་ལག་ཁོ་ཚ་ཡོད་རེད་པ་མི། ངས་མིག་ཤེལ་ཚུར་སྐྱེལ་ག་ཤོག་ཨ་ལབ་པས། ཁོ་ཡོ་འོ་ས་ཡོང་དགོས་ས། ངས་འདྲ་ལ། ང་སང་ཉིན་ཤོག་བེད་སྤྱོད་བཏང་དགོས་ཡོད། ཁྱེད་རང་ང་སང་ཉིན་སྐྱེལ་ཐུབ་འདུག་ལབ་པས། ད་ལྟ་ལམ་སང་ཡོང་དགོས་ས། ངས་ཡོ་ལབ་པས། ཁོ充电宝མེད་འདྲ་ཞིག་充电宝འདྲ་ཞིག་ངའི་ནང་ལས་ཤག་ངས་འདྲ་ལབ་པས། ཁྱེད་རང་充电宝ངའི་ནང་འདུག་ངས། ཁྱེད་རང་ངའི་མིག་ཤེལ་ཚུར་སྤྲད་དང་། ངས་ཁྱེད་རང་充电宝ལས་ཁྱེད་རང་ཕར་འཁྱེར་རྒྱུག་ལབ་པས། རེད་པ་མི། ཀོ་ཀོ་ཡ་འོ་མ་རེད་པ། འཁྱེར་རྒྱུག་ལབ་པས། འོ་དེ་ལབ་ཚར་བ་ད་ག་ཁོ་སྐར་མ་20་རེ་ཅིག་ཕྱིན་སོང་། སླེབས་སོང་ནང་ལ་ཡ་མི་ཁ་ཐུག་སླེབས་ཚར་བ་ད་ད་ངས་མི་གདོང་ཐུག་ཡ་མེད་མེད་བྱས་ཚར་བ་རེད། རྐང་རྗེས་ག་རེ་ཟེར་ན་གདོང་ཐུག་ན་ཡང་འདྲ་འཇིགས་མེད་པས། འདྲ་འཇིགས་མེད་པས། ད་ཧ་གོ་རེད་པ། སོ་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 རྒྱུས་མངའ་ལོན་པ་ར་ཧ་གོ་རེད་པ། ད་གདོང་མ་ཐུག་ན་ཡག་ཤོས་རེད་ཤག་གདོང་ཐུག་རྒྱུ་བྱུང་འདུག་ཟབ་གཏོང་དེ་དངོས་གནས། ཁོ་དང་ཁོའི་ནང་མི་ཚང་མ་ཟབ་གཏོང་ལོས་རེ་འཇོན་མེད་པས། འོ་འདྲ་ཅི་བྱས། གདོང་ཐུག་བྱུང་ངས་ཁོ་充电宝གདོང་མ་རེད། སྒེའུ་ཁུང་གི་ཕྱི་ལོགས་དེ་བཞག་བཞག་པས། སྒེའུ་ཁུང་ཕྱི་ལོགས་དེ་བཞག་སྒེའུ་ཁུང་ཕྱི་ལོགས་དེ་བཞག་ཨ་ནི་ཁོ་སླེབས་སོང་ན་ང་ཁ་པར་རྒྱབ་ར་ང་ནང་སླེབས་ལབ་ཀྱི་རེད་པ་མི། སྒེའུ་ཁུང་ཕྱི་ལོགས་དེ་བཞག་ཁོ་རའི་充电宝དེ་ལེན། ང་རའི་མིག་ཤེལ་དེ་དེ་བཞག་ཅིག་ཁོ་འགྲོ་ན་ཨ་བསམ་བྱུང་། ང་ར་དེ་ཁ་པར་ར་རྩེད་མོ་ཅིག་དེ་མི། ཁོ་ནང་ནས་ཡར་འཛུལ་གི། ངའི་སྒོ་ཕྱེ་བྱས་སྒེའུ་ཁུང་དེ་ག་རེ་དེ་ཉལ་ཁང་སྒོ་ཕྱེ་བྱས་ཡར་འཛུལ་གི། ངས་འདྲ་ལབ། ཡར་ལ་ང་ཧང་སངས་བྱུང་། མཉམ་དུ་བསྡད་ཀྱི་མེད་ཟེར། ངས་ཁྱེད་རང་མ་རེད། ཁྱེད་རང་ངའི་ནང་ལ་ག་རེ་བྱས་ཡོང་གི་ཡོད་ལབ་ཡིན། ངས་ཁྱེད་རང་ངའི་ནང་ལ་ཡར་འཛུལ་ཟེར་གི་འདུག་ལབ་ཡིན། ཁྱེད་རང་དེ་ག་རེ་ངའི་རྩར་འགྲོ་ཆོག་ཆོག་ཞིག་དང་བསྡད་ཆོག་ཆོག་ཞིག་ཁྱེད་རང་ག་རེ་བསམ་གི་འདུག་ལབ་ཡིན། བསྡད་ཟེར་ངས་ཁྱེད་རང་རེད། ཡང་འགྲོ་གི་ཟེར་ངས་ཁྱེད་རང་རེད། ད་ག་རེ་བྱེད་ཉན་པ་ལབ་ཡིན་ཁྱེད་རང་། ད་ང་རླུང་འདི་ག་ལ་ད་ཁོའི་པ་ཕའི་ལམ་སྐྱོ་འདི་ག་ང་དྲན་ཡོང་གི་འདུག་ཨ་ཡ། ཨ་ནི་རླུང་འདུག་ཡ་ཡར་ལངས་ཡོང་གི་མེད། ཁོ་ཚོ་སྒོ་རྩེ་ལ་ཡར་སླེབས་ཡོང་གི་མེད་པས། མ་ཟད་ཁྱེད་རང་ནང་མི་སྐྱག་ཟ་ཉེར་བས་ལབ། དངོས་གནས་ཁོ་ར་ངས་འདྲ་ངའི་སྐད་ཆ་ཕོག་ཐུག་འདྲ་ཅིག་ཆུང་ཆུང་འདྲ་ཅིག་ཕོག་ཐུག་ཐེབས་ཡོད་རེད་པས་ལབ། ཕོག་ཐུག་ཐེབས་དགོས་ཡིན་ན་ད་གལ་སྲིད་སྐད་ཆ་དངོས་གནས་ལྗིད་ཁོག་ཆེན་པོ་ར་བཤད་པ་ཆ་བཞག་ན་གདོང་ནས་གདོང་ཐུག་ཐུག་ལབ་ད་མ་རེད་པས། ད་དེ་མ་ལབ་བྱས། 还想着跟他就是 ཨ་ཅག་手机这家这的。ཁྱད་མ་རེད། ད་དེ་གོ་མི་འདུག་གོ་མི་འདྲ་རེད། 15་20་ཆེན་སྐྱོ་འདྲ་མེད་པས། ད་ག་སེ་འདྲ་རེད། ཁྱད་མི་འདུག་འདི་ད། ཨ་ནི་འོ་རེད་ཟེར། ད་ཁོ་ནང་ལ་འཛུལ་སླེབས་སོང་། ཁོ་ཚོ། ཁོ་ནང་ལ་ཡར་སླེབས་དུས་ག་འདྲ་བྱས་པ་དེ། ལག་པའི་སྒང་ནས་མིག་ཤེལ་དེ་འཁྱེར། ལག་པའི་སྒང་ནས་མིག་ཤེལ་དེ་འཁྱེར། ད་ག་རང་རེད། ད་ཕ་ཚ་ཕ་ཡོད་རེད། དེར་དེ་སྒོ་ནས་ཡར་འཛུལ་བ། ལག་པའི་སྒང་མིག་ཤེལ་དེ་འཁྱེར། ཨ་འདྲ་བྱས་བསྡད་སོང་། ཨ་འདྲ་བྱས་བསྡད་སོང་། ད་མིག་ཤེལ་སྤྲད་བྱུང་ཨ། ཡ་རང་མིག་ཤེལ་ཟ། ཚུར་ལས་ང་རང་མིག་ཤེལ་དེ་消毒ར་བྱས་ཕྱི་ཐག་ར་ཞིག་བརྒྱབ་བསྡད་ལ་མི་འདྲ་བྱས་ཕྱི་ཐག་ར་ཞིག་བརྒྱབ་བསྡད། ད་ག་ཁོ་ར། ཁོ་ཡིན་སྐད་བཤད་འོར་ད་ད་དུས་ཁོ་དེ་བསྡད་བསྡད་འོར་ད། ངས་ལབ་ཡིན། ཁྱེད་རང་ངའི་ནང་ལ་ཡ་འདུག་སེ་ཡོང་ཆོག་ཆོག་ཞིག་དང་འགྲོ་ཆོག་ཆོག་ག་རེ་རེད་བསམ་གི་འདུག་ལབ་ཡིན། ངའི་ནང་མགྲོན་ཁང་མ་རེད་ད་ལབ་ཡིན། ཁྱེད་རང་ཡོང་ཆོག་ཆོག་དང་འགྲོ་ཆོག་ཆོག་ཞིག་དེ་ནས་ཁྱེད་རའི་པ་ཕའི་བྱེད་སྟངས་དེ་གཅིག་ལྟོས་དང་ལབ་ཡིན། ཁྱེད་རའི་པ་ཕས་ཁྱེད་རང་ག་རེ་ཟ་རྒྱན་ས་ཅིག་ཞིབ་ཅིག་འཁྱེར་བས་ཟེར་ངས་ད། རྒྱན་ས་ཅིག་འཁྱེར་གི་མི་འདུག་ཟེར་ངས་ཟེར་ད། ཁྱེད་རང་སོ་སོས་བསམ་གཏོང་ལབ་ཡིན། རྒྱན་མ་འཁྱེར། ཁྱེད་རའི་པ་ཕས་རྒྱན་འཁྱེར་མཁན་ཡིན་ན་ད། རྒྱན་འཁྱེར་མཁན་ཡིན་ན་དངོས་གནས་ཁོ་ར། བསམ་བློ་གཏོང་ལབ་ཡིན། ཁྱེད་རང་ད་ལྟ་ངའི་རྐུབ་ལ་ག་རེ་བྱས་བྱས་ཡོང་གི་ཡོད་པ་ལབ་ཡིན། ད་ངས་འདི་གས་མ་ལབ་གོང་ལ་ད་ངས་འདྲ་ལབ་ཡིན། ཁ་མིག་ཤེལ་ཚུར་ལེན་ཚར་བ་ར་ད་རྒྱུགས་ལབ་ཡིན། མར་རྒྱུགས་ལབ་ཡིན། མགོ་ཏོག་ཙམ་ཕར་ཕྱེ་མར་སྟངས་འཛིན་བྱས་པ་ཡིན། མར་རྒྱུགས་ལབ་ཡིན། ད་ལོག་ལོག་ལབ་ཡིན་ཕ། མར་ད་མར་ད་ང་རང་སྐད་ཆ་བཤད་ཡ་ཡོད། སྔོན་ལ་ང་སྐད་ཆ་བཤད་བཅུག་ད། མར་ད་སྔོན་ལ་ང་སྐད་ཆ་བཤད་བཅུག་ད་ཟེར། བཤད་ཡག་གི་སྐུ་ཞིག་མེད་ལབ་ཡིན། ཁྱེད་ད་ཁྱེད་རའི་ནང་མི་རྡོག་ཆ་ཆ་རྐྱང་རེད་ཤག་རྒྱུགས་ཀྱི་མར་ནང་ནས་མར་ཐོན་ཨ་གཏོར་གི་ན་ལབ་ཡིན། ལམ་སང་ཁོ་ར། ཨ་ནི་ཁོ་ཏིས་བཤད་སོང་། ཏིས་ཁོ་ད་ཏིས་ཁོ་ད་ང་དངོས་གནས་བསམ་བློ་ཞེད་སྣང་བཏང་པས། ང་དངོས་གནས་རྒན་བྱིས་པོ་ཆེ་རང་ལ་ཡང་དངོས་གནས་འདི་ཞིབ་ཅིག་ལབ་ཡག་ཡོད་ས། སྔོན་ལ་ཡ་ཁྱེད་རང་ང་ཁྱེད་རའི་ཁ་ནས་ལབ་ཡག་མེད་མགྱོགས་དེ་ག་ཡོད་མ་རེད། སྔོན་ལ་ཞིག་བསམ་བཞག་རེད་པ། ཁྱེད་དེ་དེ་ཉན་ཡིན་ན་ངའི་ཁ་ནས་བཤད་མགྱོགས་དེ་ག་སྔོན་ལ་ཉན་རེད་པ། ངས་ལབ་ཆ་ཚང་ཁོ་ར། ཁྱེད་རའི་པ་ཕ་ཡོད་མ་རེད་པས། རྒྱན་འཁྱེར་མཁན་ཡིན་ན་རེད་ད། རྒྱན་འཁྱེར་མཁན་ཡིན་ན་འདྲ་མ་རེད་ལབ། ཁྱེད་རང་ད་ལྟ་ག་རེ་བྱས་བྱས་ངའི་ནང་བསྡད་ཡོང་གི་ཡོད་ལབ། ག་རེ་བྱས་བྱས་ཡང་ གཅིག་ཚབ་དང་གཉིས། 一而再再而三ལབ་མ་རེད་པས། གཅིག་ཚབ་དང་གཉིས། གཉིས་ཚབ་དང་གསུམ་བྱས་ག་རེ་བྱས་ངའི་རྐང་པ་ཐང་པ་ཡོང་གི་ཡོད་ལབ་པས། ཁྱེད་རའི་ཁོག་པ་དེ་སྟོང་པ་རེད་འདུག་ག་ལབ་པས། ཁྱེད་རའི་ནང་མིས་བཟོས་འགྱོ་རེད་ལབ་པས། ཁྱེད་རའི་ནང་མིས་གལ་སྲིད་ཁྱེད་ར་དཔལ་འབྱོར་ཐོག་ལ་རྒྱབ་སྐྱོར་བྱས། སེམས་པའི་སེམས་ཁམས་ཐོག་ལ་རྒྱབ་སྐྱོར་བྱས་ཡོད་ན། རྒྱབ་སྐྱོར་བྱས་ཡོད་ན་ཁྱེད་ར་ཁོག་པ་སྟོང་པ་བྱས་ངའི་རྩ་ལ་འདུག་རྐང་པའི་ཇ་ག་ཡོང་གི་མ་རེད་ལབ་པས། འོ་དེ་ཁྱེད་རའི་པ་ཕ་ཕན་མ་ཐོགས་ཙང་ངའི་རྩར་ཁྱེད་ར་ཡོང་ཡག་ཅིག་ཆགས་འདུག་ག་ལབ་པས། ཁྱེད་ར་ཧ་གོ་གི་རེད། ཁྱེད་ར་ལྟོས་ལབ་པས། ཨ་འདྲ་རེད་ཡིན་ས། ངས་ཧ་གོ་གི་ཡོད་ས། ཧ་གོ་ན་ཁྱེད་རང་ང་སྐྱག་པ་ལབ་འདུག་ག་ལབ་པས། ཧ་གོ་ན་ཁྱེད་རང་ང་ཁ་པར་ནང་ལོགས་ལ་ཡ་འདྲ་སྐྱག་པ་ལབ་འདུག་ག་ལབ་པས། ཁྱེད་རའི་ཁ་པར་ནང་ལོགས་ཁྱེད་རང་ང་ཁྱེད་ཟིག་མི་འདུག་དེ་ལ་ཁྱེད་རའི་ཡིད་ཆེས་ཁོ་ར་ནས་ཁྱེད་རའི་པ་ཕའི་ཕྱོགས་བྱེད་ཀྱི་འདུག་ག་ཧ་གོ་བཅུག་ལབ་པས། ཁྱེད་རའི་པ་ཕ་ངོ་ཡ་ཁོ་ཟ་རྒྱབ་རེད་ལབ་པས། རེད་མ་རེད། མ་གཞི་ནས་ལྟོས་དང་ལབ་པས། ཁོ་པ་ཕ་རྒྱབ་ལོགས་སྤུ་དག་ཕེ་སི་སླེབས་རེད་ས་མ་རེད། ཁོང་ཚོ་ང་ཅོག་མི་ཆུང་ནང་ནས་འགྲོ་དུས་ཙམ་པ་ཅོག་མི་ཆུང་ཟེར་གི་ཅོག་བུ་ཆུང་། ཅང་མི་སང་དང་ཅོག་བུ་ཆུང་མཉམ་དུ་ཅོག་ག་རེ་མི་སང་ནང་ནས་མ་ག་རེ་ཅོག་བུ་ཆུང་ནང་ནས་མ་འགྲོ་དུས་ཙམ་པ་ནས་རེད་ཅིག་ས་མ་རེད་པས། ངས་ཁོའི་པ་ཕ་ཡོང་ཉེན་རེད་ས་མ་རེད། འོ་དེ་ཟླ་བ་11པའི་ནང་ལོགས་ལ་ཡ། ཁྱེད་རའི་པ་ཕ་སླེབས་ཟླ་བ་11དུས་དངོས་གནས་གྲང་གྲང་ངའི་དུས་ཤིག་མེད་པས། ད་ག་ལེ་ག་ལེ་མ་གཟའ་འཁོར་གཅིག་ཕྱིན་ད་པའི་གྲང་ཤོས་དུས་ཚོད་ཤིག་མེད། འོ་ནས་མ་འགྲོ་གོ་ད་ཁོང་ཚོ་ཡུ་རོབ་ལུང་པ་མི་བསྡད་ཡ་མ་རེད། གྲང་ཐག་ཆོད་ཅེ་མི་བསྡད་ཡ་ཁོ་ར་མ་རེད། བྱས་ཙང་ཁོ་ཚོ་འོ་མ་རེད་པས། ལུང་པ་སྐྱོ་པོ་མ་སྐྱོ་པོ་ག་ཚད་ཡོད་ནའི་འོ་མ་རེད། ནང་གི་暖气ད་དེ་དངོས་གནས་ཞེད་སྣང་ཡག་པོ་ཞེད་སྣང་ཡོད་རེད། གྲང་ངེ་གྲང་ངེ་ཚད་ཡོད་མ་རེད། ད་ཁོ་ཐ་ན་羽绒服ཅེ་ཉོ་གོ་འོ་མ་རེད། ཁོའི་པ་ཕས། ཁོའི་པ་ཕ་ཁོའི་ནང་ལ་བསྡད་དུས་འོ་མ་རེད། ངས་ཁོ་ཉི་མ་ཁོའི་སྐྱེས་སྐར་ལ་ཉོ་མགྱོགས་ཀྱི་དུག་ལོག་དང་འདྲ་ཡོད་རེད་པ། འོ། ཁོའི་པ་ཕས་འོ་སྐྱེས་སྐར་ཉོ་མགྱོགས་དུག་ལོག་དེ་ག་ཁོའི་པ་ཕས་ད་卫衣སྒང་ལ་卫衣བཙགས། 毛衣སྒང་毛衣བཙགས་ཏུ་རྒྱབ། 卫衣བཙགས་ཏུ་རྒྱབ། 卫衣སྒང་ཡང་卫衣བཙགས་ཏུ་རྒྱབ་མེད། འོ་འདྲ་སུ་གོན་ཅེ་འགྲོ་གོ་རེད། ད་ཁོའི་པ་ཕ་གལ་སྲིད་སྤུ་དག་ཕེ་སི་ཡོང་མྱོང་མེད་ན་གྲོང་ཁྱེར་དེ་གྲང་མོ་ག་ཚོད་ཡོད་མེད་ཧ་ག་རེ་ཟེར་ན་ལི་སི་པན་གྲོང་ཁྱེར་དང་དཔེ་ལོགས་ཀ་རེད་ད། ལི་སི་པན་ཟེར་ན་འདྲ་མིན་པས་ག་རེ་ཟེར་རེད། ག་རེ་ཟ། 亚热带气候ཟེར་འདྲ་མིན་པས། 温带ཟེར་འདྲ་མིན་པས། འོ་འདྲ་རེད། རྒྱ་མཚོའི་ཟུར་ལ་བྱས་དྲོ་པ་ར་འཇོག་རེད། རྦད་དེ་ང་ཚོའི་དུ་བ་རྦད་དགུན་ཁ་རང་དང་རང་ཆགས་ཚར་ནས་ཁོང་ཚོ་ཕ་གིར་རྦད་དེ་བསིལ་པོ་ར་ཞིག་དང་དྲོ་པ་ར་འཇོག་རེད། རྦད་དེ་གཡག་ནང་བཞིན་ཚ་བ་ཚ་པོ་འདྲ་བ་མ་རེད་དེ་དྲོ་པ་ར་འཇོག་རེད། འོ་འདྲ་རེད། ད་གལ་བ་མ་རེད། གལ་སྲིད་ཁོའི་ཕ་ཕ་འོ་མ་རེད་ལུང་པ་དེ་ཡོང་མྱོང་མེད་ན་ཧ་གོ་མ་རེད། ཁོས་དངུལ་སློང་པ་ཕ་ང་ཞིབ་ཅིག་ཁྱེད་ཀྱི་羽绒服ཞིག་ཉོས་དང་ལབ་ནས་ལས་ཡོད་མ་རེད། ཁོའི་ཕ་ཕས་ཨེ་འདྲ་བསམ་མདོག་ཁ་པོ་རེད། ད་ཁོ་ཡང་དངུལ་དོ་གཉིས་གྲོ་ཤ་བསམ་མདོག་ཁ་པོ་རེད། རེད་པ། ད་ཁོས་ཁོའི་ཕ་ཕས་ཁོ་བརྩེ་དུང་ཡོད་ལབ་དགོས་རེད་པ། ཁོའི་པ་ཕ་མི་སྐུ་ངོ་མ་དེ་སླེབས་རེད། གྲོང་ཁྱེར་དེ་གྲང་མོ་ག་ཚོད་ཡོད་མེད་ཧ་གོ་གོ་རེད། ཁོའི་པ་ཕ་ཞིག་དང་དུག་ལོག་མེད་པ་བྱས་གཅིག་གང་གཅིག་གོན་གཅིག་གང་གཅིག་གོན་བྱས་བསྡད་གོ་རེད། ངས་ཁོ་ལག་རྟགས་ག་རེ་སྐྱེས་སྐར་ལག་རྟགས་ཉོ་མགྱོགས་ཀྱི་གོས་ལོག་དང་དེ་གས་ཁོའི་པ་ཕས་གོན་བྱས་འགྲོ་གི། ངས་པར་མཐོང་ཆ་ཚང་ཁོར་འགྲོ་གི། ད་དུག་ལོག་གོན་ཡ་མེད་པ་བྱས། ད་ཐ་ན་ངས་ལབ་ཁྱེད་ར་ཁྱེད་རའི་པ་ཕས་ཁྱེད་ར་འོ་羽绒服ངོ་ཁྲག་བྱས་ཉོ་གོ་འོ་མ་རེད་ལབ་པས། ད་ག་རེ་སྐྱག་པའི་བརྩེ་དུང་། སྐྱག་པའི་བརྩེ་དུང་། 温饱都解决不了སྐྱག་པའི་བརྩེ་དུང་། མ་རེད་པས། ངས་སྤུ་གུ་རྒྱབ་ཅིག་གསོས་པའི་སུ་གོར་ད་ཁྱེད་རའི་དོར་གཅིག་ལྟོས་དང་སྤུ་གུ་གསོན་མགྱོགས་དོར་རེད་པས། སྤུ་གུ་གསོས་སུ་དུས་ཙམ་པ་ཁྱི་དང་ཞི་མི་གསོས་པ་ནང་བཞིན་གཅིག་ཁ་ལག་ར་ཞིག་སྟེར་ཡ་དང་འདི་མ་རེད་ད། སྤུ་གུའི་བསམ་བློའི་སློབ་གསོ་ཡག་པོ་མེད་ན་འོ་ད་ཁྱེད་ར་དེ་ག་རེ་བྱས་ཡོང་གི་ཡོད། འོ་ད་ཁྱེད་རའི་ནང་མི་འདི་ངས་བྱེད་ཀྱི་ཡོད་རེད་ལབ་པས། ཁྱེད་རའི་ནང་མི་ཁྱེད་རའི་ཁོག་པའི་ནང་སྟོང་པ་ཡོང་རྒྱུ་ངས་རྒྱང་གི་ཡོད་རེད་ལབ་པས། རྒྱང་ཡང་དེ་ལས་ལས་སླ་པོ་མ་རེད་ད། ལིགས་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 ཟེར་རྒྱང་གི་མེད་པས། ཚང་མ་ངས་རྒྱང་གི་ཡོད་རེད་ལབ་པས། ད་ཁྱེད་རའི་དོར་གཅིག་ལྟོས་དང་ལབ་པས། ཨ་ནི་རེད་རེད། རང་ང་རླུང་མ་བསྟན་དང་རང་ང་རླུང་མ་བསྟན་དང་ཟེར་གི། ཁྱེད་རང་རླུང་དང་པོ་བསྟན་ཉིན་འགྲོ་གི་མི་འདུག་ལབ་པས། ག་རེ་ཡིན་ཟེར་ན། ཁོ་ང་ཁོའི་ནང་ཕྱིན་པ་རེད་པ། ངས་འདི་ག་ལབ་པས། ང་ཁྱེད་རའི་ནང་ཕྱིན་པ་རེད་པ་ལབ་པས། ཁྱེད་རའི་ནང་ཕྱིན་དུས་ཙམ་པ་ངས་ཁྱེད་རའི་ནང་མི་ཡོང་ཁྱེད་རང་ག་འདྲ་བྱེད་ཀྱི་མེད་ངས་ཧ་གོ་གི་ལབ་པས། འོ་དེ་ག་ཚང་མ་མཐོང་བྱེད་དུས་ང་ཁྱེད་རང་རླུང་བསྟན་ཉིན་འགྲོ་གི་མི་འདུག་ལབ་པས། ཡིན་ནའི། 可怜之人必有可恨之处ཟེར་མེད་པས། ཁྱེད་རའི་མདོག་དེ་མཐོང་བར་ང་སྐྱོང་མེད་ཏིས་ལང་གི་ལབ་པས། ཁྱེད་རང་ཁ་གྲག་ཁ་གྲག་ཁ་གྲག་མཐོང་མ་ག་ཚད་ལབ་ཆོག་ལབ་པས། ཁ་ནས་མ་བཤད་ད། མིག་གིས་མཐོང་། མིག་མཐོང་རྒྱུ་དེ་ཀླད་པའི་ནང་ནས་གྲུ་ལི་བྱས། འདི་བྱས་ཚར་ཨ་འདྲ་ག་འདྲ་འདྲ་རེད་དོ་ག་རེ་ག་རེ་བྱེད་ཀྱི་འདུག་བལྟས་བལྟས་ཚར་བར་ཨ་ནི་ཁ་ནས་མ་ཤོད་ད་མ་རེད་པས། ད་ཁྱེད་རང་བཤད་ཡ་མི་འདུག་ག་ལབ་པས། ད་ཁྱེད་རང་དངོས་གནས་ཕན་ཁོ་ཐོགས་མི་འདུག་ད་མ་རྒྱུ་དྲག་ལབ་པས། ད་ལབ་དེ་ལ་རླུང་བཏིང་མེད་པས། ཨ་ནི། 羽绒服འདི་ལབ་དུས་ད་ངས་དངོས་གནས་ཁོ་བྲང་ཁོག་ཁོ་རང་འཛུགས་འཛུགས་བྱས་ལབ་པས། ཁྱེད་རང་ནང་མིས་ཁྱེད་རང་ག་འདྲས་བྱེད་ཀྱི་འདུག་ལབ་པས། དངོས་གནས་ཁོ་རང་ག་འདྲས་འདུག་ཁྱེད་རང་ནང་མི་ཁྱེད་རང་ཡག་པོ་བྱས་ཡོད་ན་ཁྱེད་རང་གནས་སྟངས་འདི་མ་རེད་ལབ་པས། དངོས་གནས་ཁོ་རང་ང་ནང་མི་ཡག་པོ་བྱེད་མགྱོགས་ཅིག་ཡིན། ང་མིའི་བུའི་རྐུབ་དང་བུའི་རྐང་པ་དང་འདྲ་འཐམ་དགོས་ཡ་གལ་དགོས་ཤིག་མེད། འགྲོ་ཉེན་ཡིན་ན་རྒྱུགས་གོན། Fuck off ཟེར་ཞིག་མེད་པས་གོན། གལ་གལ་ཁོར་བྱེད་དགོས་ཡ་ཁོར་གང་བྱས་མེད། མི་ལ་འཐམ་དགོས་ཡ་མེད་ལ་ནི་མི་ག་གལ་གལ། ང་རང་ང་རའི་བསམ་བློ་ཞིབ་ཅིག་ཡོད། དངོས་གནས་ཁོ་རང་ནང་མིའི་བཀའ་དྲིན་ཡིན། ཞིབ་ཅིག་ཡོད། ཨ་ནི་ང་རའི་དཔལ་འབྱོར་སྒང་ལ་ཞིབ་ཅིག་ཡོད། ནང་མིའི་བཀའ་དྲིན་ཡིན་ཚང་མ་ཁོ་ར། ཁྱེད་རང་གཅིག་ལྟོས་དང་། གཅིག་དགོས་ན་གཉིས་གཅིག་ཡོད་མ་རེད། གཉིས་དགོས་ན་གཉིས་ཡོད་མ་རེད། ཁྱེད་རང་རྡོ་ཨོ་ཙི་ཡོད་ནའི་ལས་རེད་ད། རྡོ་ཨོ་ཙི་ཡོད་ནའི་ལས་ཁྱེད་རང་རྩི་ཤིང་ཡོད་པས་ཀླད་ཀོར་ཀླད་ན་མེད་པ་སྐྱེ། ལབ་ངས་ཁོ། ཁྱེད་རང་ད་ལྟ་མོ་ཐོར་མོ་ག་རེ་བྱེད་ཀྱི་ཡོད་ནའི་ཁྱེད་རང་དང་པོ་སྐྱེ། པར་དང་པོ་ཁོར་ངས་རྒྱབ་བྱུང་ང་ལབ་པས། ངས་པར་རྒྱབ་མེད་ན་ཁྱེད་རང་ཧྲང་ཅིན་ཁོར་མ་བྱས་ན་མོ་ཐོར་ཀླད་ཀོར་རེད་ལབ་པས། ཁྱེད་རང་ཧ་གོ་ཡོད་པ་ལབ་པས། ངས་ཁྱེད་རང་འདི་ག་དེ་ང་ཁྱེད་རང་ཧ་གོ་རེད། ཁྱེད་རང་ཧ་གོ་ཁྱེད་རང་ཡུལ་བཅས་ཤེས་མྱོང་མེད་ལབ་པས། ད་ཁྱེད་རའི་པ་ཕ་ཨ་མ་ཡུལ་ཤེས་པས་མ་ཚད་ཁྱེད་རང་ཡུལ་ཤེས་གོ་ཁྱེད་ཀྱིས་ག་རེ་ཟེར་ཁྱེད་རའི་ལས་མཐོང་གི་མི་འདུག་ག་ལབ་ལེབ་གཏོང་རེད་འདུག་ག་ལབ་པས། ཁྱེད་རང་ཁྱེད་ཚོས་ཧ་གོ་ཉན་ཡིན་ན་ལབ་པ་རེད། ཁོའི་པ་ཕ་ཨ་མ་ཨ་མ་འདྲས་མ་རེད་ད། ང་མོ་མཉམ་དུ་བསྡད་མྱོང་མེད། ད་བསྡད་ཀྱི་མེད། ཡིན་ནའི་ལས། ཨོ་ཡིན་ནའི་ལས་མོ་ང་དང་མོ་མཉམ་དུ་བསྡད་དུས་མོས་ང་ཨ་འདྲས་འདྲས་བྱེད་མྱོང་ཡོད། འོ་དེ་བྱས་ཙང་ང་བློས་བཏང་ཐུབ་ཀྱི་མི་འདུག་ཨོ་མོས་ཨ་འདྲས་འདྲས་བྱེད་མྱོང་། ང་འོ་དེ་བྱས་ཙང་ང་མོས་འདི་ག་རེ། ཨོ་བློས་བཏང་ཐུབ་ཀྱི་མི་འདུག་ཅོ་ལས་ཨོ། འོ་འདྲ། འོ་དེ་བྱས་ལོ་ལབ་ཡ་འོར་བ་ཡིན་གཅིག་མིན་གཅིག་ད་ངའི་ཆེད་དུ་སྐད་ཆ་ག་བཤད་འོ་མ་རེད་ད། 有一说一 བྱས་ངའི་ཆེད་དུ་བེད་དེ་ང་མོ་མཉམ་དུ་བསྡད་ཀྱི་ཡིན་གཅིག་མིན་གཅིག་ངའི་ཆེད་དུ་ཁ་བཏགས་བཟོ་རེད་ད། ཨ་འདྲ་བྱས་འོ་མ་རེད་ད། སྐད་ཆ་ཡག་པོ་ག་བཤད་འོ་མ་རེད། ཡོད་པ་དེ་བཤད་ན་ད་ག་རེད། ཡོད་པ་དེ་བཤད་ན་རེད། 他可以吹一辈子。有我这样的女朋友，他真的可以吹一辈子。 འོ་ནས་ངས་ལབ་ཡིན། ངས་ལབ་ཡིན། འོ་འདྲ་ལབ་དུས་ཙང་ཨ་འདྲ་ས་འོ་མ་རེད། ཇོ་བོ་བྱས་ཙང་ངས་ཧ་གོ་གི་ཡོད་ས། རང་གིས་བྱེད་རྒྱུ་དེ་ངས་ཚང་མ་ཧ་གོ་གི་ཡོད་ས། འདི་ཧ་གོ་གི་ཡོད་ཙང་བྱས་ཙང་ང་དེ་ཡོང་ཉིན་ང་རང་དངོས་གནས་ཁོ་རང་སྐད་ཆ་དྲང་པོ་དྲང་བཞག་ཏན་ཏན་ཏིག་ཏིག་ཅིག་བཤད་ཡོད། ང་དངོས་གནས་རང་མཉམ་དུ་བསྡད་ཀྱི་ཡིན་ས། ང་དངོས་གནས་རང་མཉམ་དུ་བསྡད་ཀྱི། ང་དངོས་གནས་སེམས་པ་བློ་གཅིག་སེམས་གཅིག་བྱས་བྱས་ད་རང་མཉམ་དུ་ཏན་ཏན་ཏིག་ཏིག་བྱས་བསྡད་ཀྱི་ས། ད་ཁྱེད་རང་འབོར་ཤོག་ཁྱེད་མ་ཤོད་ད་ལབ་ཡིན། དངོས་གནས་ཁོ་ར། མ་གཞི་ཁོ་ནས་རེད། ཁྱེད་རང་ཉིན་མོ་གསུམ་དེའི་ནང་ལ་ཁྱེད་རང་རྦད་དེ་བསམ་བློའི་རྦད་སློབ་ག་ལོག་རེད། རྦད་བསམ་བློ་ལ་དབུགས་ཤིང་ལབ་དགོས་ར། བསམ་བློའི་འཁྱེར་སོ་རྦད་དེ་ཁོ་ར་མཐོ་པོ་འདྲ་ག་འདྲས་ཆགས་འདུག་ལབ་ཡིན། དངོས་གནས་རེད་ས། ང་བསམ་བློ་བཏང་པས་ས། གལ་སྲིད་ད་ང་བསམ་བློ་མ་བཏང་ན་ང་དངོས་གནས་རྦད་དེ་རང་མི་ཚེ་ནང་ལོགས་ནས་ཤོར་བ་ས། ང་འོ་དེ་བསམ་བློ་གཞན་ནང་འཁོར་བཏང་པས། འོ་དེ་ཉིན་མོ་གསུམ་དེ་ང་དངོས་གནས་གཉིད་ཡང་ཡག་པོ་མེད་པ་བྱས་ངས་བསམ་བློ་བཏང་པས། ད་ང་བློ་གཅིག་སེམས་གཅིག་བྱས་རང་མཉམ་དུ་ཡག་པོ་བྱས་བྱས་བསྡད་ཀྱི་ཡིན་ས། རྦད་དེ་ཁོ་ར། ང་གཉིས་དངོས་གནས་དགའ་རོགས་ཡག་པོ་བྱས་འགྲིག་འདུག་ས། ཨ་ནི་ཁོང་གཉིས་ལ་གོ་བྱས། ཁྱེད་རང་དངོས་གནས་ཡིན་པས་ལབ་རེད། ཁྱེད་རང་བསམ་བློ་བཏང་པས་ལབ་རེད། ཁྱེད་རང་བསམ་བློ་བཏང་མེད་པ་སྐད་ཆ་འདྲ་ང་མ་ཤོད་ཨ་ལབ་རེད། ཁྱེད་རང་རྦད་དེ་ཁོ་ར་འགན་མ་འཁྱེར་མཁན་མི་འདྲ་རེད། ངས་ཧ་གོ་ཡོད་ལབ་རེད། དངོས་གནས་ཁོ་ར་ཁོ་འགན་འཁྱེར་མ་ཡིན་མ་རེད་ད། མི་ཁ་ཤས་ཡིན་ན་ཁ་ནས་འབོར་ཤོག་གང་བཤད་འགན་འཁྱེར་མཁན་མེད་མཁན་མི་འདྲ་ཡོད་རེད་པ། བྱེད་མཁན་ཡིན་ན་བྱེད་མ་ཐུབ་མཁན་མི་འདྲ་ཆགས་པོ་ཡོད་རེད་པ། ཨ་འདྲས་མ་རེད། ཁོ་འོ་མ་རེད་བཤད་ཁོ་ར་ནུས་མ་རེད། དང་པོ་ནས་དྲང་ནོ་ས་བྱེད་ཁོ་ར་ནུས་མ་རེད། ད་འདིའི་ཉིན་མོ་དེ། འོ་ཧ་འདིའི་ཉིན་མོ་དེ། འདིའི་ཉིན་མོ་དེ་ཁོས་ང་འོ་འདྲས་ས། འདིའི་ཉིན་མོ་དེ་ཁོས་ང་འོ་འདྲས་ས། འོ་ང་ཉི་མ་ནས་རང་ལ་དྲང་ནོ་ཏན་ཏན་ཏིག་ཏིག་བཅས་བྱེད་མྱོང་མེད་ས། ད་ང་ད་རིང་རང་ལ་དངོས་གནས་ཁོ་ར་འདི་ངས་ཧ་གོ་གི་ཡོད། ཁོས་དུས་རྒྱུན་ནས་འདྲས་རེད། ཅིག་ཏན་ཏན་ཁྱི་ཏིག་ཏིག་ད་ཅིག་གལ་ཆེ་ཨ་མར་ཅིག་བྱེད་ཀྱི་ཟིན་ན། ད་ངས་ཁྱེད་དུག་ལོག་འདི་གོན་ལབ་ནས་ལ་ཡོད་མ་རེད། ལབ་བསྡད་མེད་པས། འོ་འདི་རེད། ད་ཁོ་དེ་རིང་རང་ཁོ་རང་ངའི་རྩར་ཡོང་། ངས་མར་རྒྱུགས་ནས་མ་ཕྱིན་པ་བྱས། འདྲ་བྱས་བསྡད་སོང་། བསྡད་བྱས་འོ་ད་ང་དངོས་གནས་དེ་རིང་རང་ལ་ཡ། ཏན་ཏན་ཏིག་ཏིག་བྱས་ལབ་ཡ་དེ་ག་རེ་རེད་ཟེར་ན། ང་དངོས་གནས་རང་མཉམ་དུ་ཡག་པོ་བྱས་བསྡད་མཁན་ཡིན་ས། བསྡད་མཁན་ཡིན། བསྡད་པས་མ་ཚད་འོ་རང་ངའི་ནང་མི་གི་ནང་ལོགས་ཀྱི་ཌ་ར་མ་ཞིག་མེད་པས། པས་ཟང་ངེ་ཟིང་ངེ་འདི་ནང་ལོགས་ཁྲིད་མ་ཡོང་། ངས་རང་ཁས་ལེན་ཐུབ་ཆོག་ས། ངས་འདྲ་ལབ་ཡིན། ཁྱེད་རང་ཁས་འདྲ་སྟབས་བདེ་པོ་ཡོད་ན་ཁྱེད་དེ་སྔོན་ནས་མ་བྱས་པ་བྱས་ག་རེ་བྱེད་ག་ལབ་ཡིན། བྱས་ཙང་ད་ངས་བསམ་བློ་བཏང་བྱས་ང་རའི་ལོ་འདུག་སེ་ཡར་སླེབས་ཡོད་ལབ་ཡིན། ངས་ལབ་མ་གཞི་ནས་ཁྱེད་རང་ལོ་18ཡི་འཚོ་བ་ཟེར་སྐྱེལ་སྙིང་འདོད་འདུག་ད་རྒྱུགས་ལབ་ཡིན། མི་བུ་མོའི་རྐུབ་ལ་རྒྱུགས་ཡོད། སུས་ཁྱེད་རང་ཡག་པོ་འདྲ་ཞིག་མི་འདུག་ལྟོས་ག་རྒྱུགས་ལབ་ཡིན། རྒྱུགས་རྒྱུགས་རྒྱུགས། 欢迎欢迎ལབ་གི་མེད་པས། 欢迎ལབ་གི་མ་རེད་ད། ག་རེ་ཟ། 请出去ལབ་གི་མེད་པས། རྒྱུགས་ལབ་ཡིན། མི་བུ་མོས་ག་འདྲ་ཅིག་འདོད་དུས་འོ་ས། འོ་ངས་བལྟས་པ་ཡིན་ས། ངས་བལྟས་པ་ཡིན་ས། ངས་བལྟས་པ་ཡིན། ལྟ་དུས་དངོས་གནས་ཁོ་རང་རང་ལས་ཡག་པ་བྱེད་མཁན་མི་འདུག་ས། བྱས་ཙང་ད་ང་དངོས་གནས་བློ་གཅིག་སེམས་གཅིག་བྱས་རང་མེད་ན་ང་དངོས་གནས་ཁོ་རང་མེད་ས་ཁྱོད་ས་མ་རེད་ས། འོ་ཧ་ད་ང་འདི་ཉིན་དེ་ཁོ་ཡིད་ཆེས་ཁོ་རང་ཞེད་སྣང་བྱས་པས། ག་རེ་ཡིན་ཟེར་ན་ཁོའི་ཁ་ནས་ཡོད་མ་རེད་པས། འོ་འདྲ་བཤད་ཁོ་ཐུབ་མ་རེད། དུས་རྒྱུན་གནས་ལུགས་རྒྱུ་མཚན་དང་རྦད་ཁོ་རང་བསམ་བློ་བཏང་བས་ཟེར་མཁན་འདྲ་བཤད་ཐུབ་མ་རེད། ད་འདི་ཉིན་དེ་འོ་འདྲ་བཤད་གི། ཨོ་ད་ཡ་ཡ་བསམ་བྱུང་། ད་དངོས་གནས་ཏན་ཏན་ཏིག་ཏིག་རེད་པ་བསམ་བྱུང་། ཨ་ནི་ཁོང་གཉིས་ལ་གོ་བྱས་པ་རེད། ཨོ་ཡ། ལ་གོ་བྱས་བྱས་འོ་ད་ཁྱེད་རང་དངོས་གནས་རེད་ད་ལབ་ཡིན། ཁྱེད་རང་དངོས་གནས་རེད་པ། ཨ་ནི་ང་ལས་འདྲ་བྱས་སྐད་ཆ་དྲང་པོ་བཤད་ན་ང་འདི་ཡིན། ད་འདྲ་ཆིང་མེད་པས་ཡང་ཁོ་སྐད་ཆ་ག་རེ་ཡིན་ཟེར་ན་ཁོའི་ལག་པ་ཡོད་མ་རེད། ད་ཁོ་ང་གཉིས་ལོ་འདྲ་པོ་འདྲ་པོ་བྱས་ལོ་རྦད་དེ་ཁོ་ར་ག་ལ་ཁོ་ར་25 30ཙམ་སླེབས་ན་ཁོས་བཤད་པ་དེ་འོ་ཅིག་ལྗིད་ཁོག་ར་ཞིག་ད་ཅིག་ཕོ་ཅོ་ལས་ཉེ་ཉེ་ར་འཇོག་རེད། ནང་མི་ལ་གོ་ར་ད་ནང་མི་ནང་མི་ཨོ་ད་ང་མོ་མཉམ་དུ་དེ་ཡིན་ད་ཨོ་ད་ང་འདྲ་བྱས་པ་ན་ལབ་ན་ལྗིད་ཁོག་ར་འཇོག་རེད། ད་འདི་ཡོད་མ་རེད་པ། ད་ང་ཁོའི་སྐད་ཆ་དེ་ཡོད་མ་རེད། ཅིག་ཉན་ཚར་བྱས་པས་ཉན་ཚར་བྱས་པས་ཞིབ་ཆེན་འདྲ་ཡིད་ཆེས་མེད། ད་འོ་ནི་ལོ་གསར་ཚེས་པ་1དགོང་དག་ཁོ་གཉིས་ཧ་ཧ་བྱས་པ་རེད། ཚེས་པ་2 3ཟེར་གི་དུས་ན་ང་ཁོའི་ནང་ལ་ར་ཕྱིན་ཅིག་ཅི་འགྲུམ་འགྲུམ་ར་བྱས་བསྡད་པ་རེད། ད་ཚེས་པ་1དགོང་དག་དེ་ཁོ་གཉིས་ནང་ལ་བསྡད་པ་རེད། ཁོ་ཚོ་ཁོ་གཉིས་ནང་ལ་བསྡད་འདུག་བྱེད་དུས་ཙམ་པ་ག་རེ་བྱས་པ་དེ་ཁོའི་པ་ཕ་ཨ་མས་ཏིང་ཝེ་མཐོང་། ཁོ་ངའི་ནང་བསྡད་མེད་ལབ་པ་མ་རེད་ད། ངའི་ནང་བསྡད་མེད་མ་རེད་ད། ག་རེ་ཟ་འདི་ག་རེ། མི་གཞན་པ་ཅིག་ནང་ལ་བསྡད་མེད་ཏིང་ཝེ་མཐོང་། ཁོ་ཉིན་གཉིས་པ་དེ་ཞོགས་པ་དེ་ཞེད་སྣང་ཁོ་ལབ་སོང་། ལ་ཁ་ཁ་འབྲུག་འབྲུག་གི་བས་ཁ་པར་རྒྱབ་བྱས་ཆེ་ཆེ་བཏང་བྱས་བྱས། ཁྱེད་རང་མི་ནང་ག་པར་ཕྱིན་པ་ཟེར་མཁན་རེད། ཨ་ནི་ཁོ་དང་པོ་དེ་ལབ་མི་འདུག་ག་ཁོ་དང་པོ་དེ་ཁོའི་རོགས་པ་གཞན་པའི་ཅོ་རེ་ཧེན་རི་ཟེར་ཞིག་འོ་དེ་ནང་བསྡད་པའི་ལབ་ཤག་འོ་དེ་ནང་བསྡད་པའི་ལབ་ཤག་དེ་ནང་བསྡད་པའི་ལབ་ཚར་བ་ད་ག་ལབ་དེ། ཨ་ནི་ཁོའི་པ་ཕ་ཨ་མས་འདྲ་ལ་ད་ཁྱོད་རང་གེ་བྱེད་མཁན་ཡིན་པས་ཟེར་མཁན་རེད། ག་རེ་ཟ་ཧེན་རི་ཕུར་བ་གེ་བྱེད་མཁན་ཡིན་པས་ཟེར་མཁན་རེད། ད་ཁོས་ད་དྲང་པོ་དྲང་བཞག་བཤད་བྱས་ངའི་ནང་བསྡད་པའི་ལབ་འདྲ། འོ་ཧའི་ཁོ་ནང་མི་ཁོ་རང་ཉོ་ཁོ་ཚོ། ཞེད་སྣང་ལངས་ཉེས་ལབ་བྱ་ད་འོ་འདི་ནས་བྱས་བྱས། ཡང་། འོ། ད་ཁོ་ད་འོ་འདི་བྱས་བྱས། འོ་ད་འོ་འདི་བྱས་བྱས། ཡང་འདི་བྱས་པ་རེད་ག་རེ། ང་མཉམ་དུ་བསྡད་ཀྱི་མེད། ལོ་གསར་མི་ཉི་མ་གསུམ་འཁྱོལ་ཡོད་མ་རེད། ཁོང་ཚོ་ལོ་གསར་ཚེས་པ་གསུམ་འཁྱོལ་ཡོད་མ་རེད་ད། ང་མཉམ་དུ་བསྡད་མེད་ས། ད་སྐུ་མཁྱེན་འགྲོ་རོགས་བྱེད་ལབ་ཡིན། ད་སྐུ་མཁྱེན། ད་ཀྱེ་སྐུ་མཁྱེན་ང་བས་ཟང་ངེ་ཟིང་ངེ་འདྲ་མ་བཟོ་ད་ལབ་ཡིན། མ་གཞི་ཁོ་ར་ད་ཡ་ང་རྦད་དེ་ཁོས་ངའི་情绪རྦད་དེ་ཁོ་ར་ཡ་མ་འདྲ་བྱས་ཡོད་མ་རེད། ག་རེ་ཟེར་ང་རང་ང་རང་ཚོར་བ་ཡོད་རེད་པ་མི། རྦད་དེ་ཁོ་ར་ཁོ་ངའི་འདྲ་འདི་བྱས་ཡོད་མ་རེད། དེ་ལས་ད་བསྡད་མེད་ས་ཁོས། ད་ངས་ཁྱེད་ར་ག་རེ་བྱེད་ཉན་པ་ལབ་ཡིན། ཚེས་པ་གསུམ་པ་དེ། ལོ་གསར་ཚེས་པ་གསུམ་པ་དེ་འདི་མ་རེད། གཟའ་མཇུག་མ་རེད། ང་ཁང་པར་འགྲོ་རྩིས་བྱས་བསྡད་ཡོད། ཁོ་ཁ་པར་ར་ཞིག་ཁོ་ཉི་མའི་གུང་ཁ་པར་རྒྱབ་མི་ཡ་བྱེད་ལ་མ་བྱེད་བྱེད་ཀྱི། ད་མཉམ་དུ་བསྡད་ངས་ཁྱེད་ར་ད་ཡང་ང་ཡ་བྱེད་མ་བྱེད་སྐྱག་པ་ཞིག་ཡོད་པས་བསམ་བྱུང་ནས་ཁོ་ར་ང་ར་ཐད་གཏོང་བཏང་དགོས་བཏང་སྒྲུང་བཤད་དགོས་བཤད་བཤད་བསྡད་པ་མི་འདི་བཤད་ཚར་ད་ནི། ང་ངལ་གསོ་ར་ཞིག་རྒྱབ་དགོང་དག་ཁང་པར་འགྲོ་ཉན་པ་ཨ་ནི་ཐད་གཏོང་སྔ་ས་ཙམ་མ་བཞག་བཞག་ཚར་ད་ངལ་གསོ་ར་ཞིག་རྒྱབ་ཁོ་ཁ་པར་ར་ཞིག་རྒྱབ་དགོས་བསམ་བསྡད་མི་ཁོ་ཁ་པར་ར་ཞིག་རྒྱབ་རྒྱབ་ས་ཁ་པར་ར་ཞིག་རྒྱབ་པས་ནི་ཨ། ག་རེ་བྱེད་ག་ཟེར་ངས་སུ་ཟེར་གི། ག་རེ་བྱེད་སོང་ལབ་པས། ཀྱེ་ངས་བྱེད་སྟངས་ག་རེ་ནོར་སོང་ལབ་པས། ཁྱེད་རང་ང་སྐད་བཤད་སྟངས་འདྲ་རེད་པས་ལབ་པས། ངས་ག་རེ་བྱེད་སྟངས་ནོར་སོང་ལབ་པས། ཁྱེད་རང་ང་དགྲ་མཐོང་མཐོང་བྱེད་ཡ། འདྲ་ས་ཁོས། ག་རེ་ཟ། ངའི་ཨ་མས་རང་མཉམ་དུ་མ་སྡོད་ཟེར་གི་ས། ངས་ཧ་གོ་གི་ཡོད་ལབ་པས། འདི་སྔོན་ནས་ལབ་མགྱོགས་རུ་སྐད་ཆ་འདི་སྐད་ཆ་གལ་གསར་པ་གལ་མ་རེད་ད་ལབ་པས། 这不是什么新鲜事情呀 མ་རེད་པས། སྐད་ཆ་གསར་པ་གལ་མ་རེད་ད། འདི་འོ་འདི་ཚར་ད་ཁྱེད་རང་ང་མཉམ་དུ་བསྡད་གི་ཁྱེད་རང་ང་ཞོ་ཐེངས་འགའ་སླེབས་པ་ལབ་པས་ངའི་ནང་ལ་ཡ། འདི་ཚར་ཨ་ནི། འདྲ་ས་མ་རེད་ད་དེ་རིང་དུ་འདོགས་ཟེར་གི་ཡིན་ས། ད་ངས་ཁྱེད་རའི་པ་ཕ་ཨ་མ་ག་རེ་གསུང་འདུག་ལབ་པས། ང་རྦད་དེ་ཁོར་ཤུགས་ད་ག་རེ་ལོག་རེད་འཛུགས་སྐྲུན་རེད་ད་ག་རེ་ཅི་ཡོད་བྱས་ཁྱེད་རའི་པ་ཕ་ཨ་མ་འདྲ་གསུང་འདུག་ལབ་པས་ད། རེད་དེ་ལས་ད་ང་དངོས་གནས་ནང་མི་མེད་ན་ཡོང་གི་མི་འདུག་ང་འདྲ་ཟེར། ཨ་ཁྱེད་རང་ང་ཁ་སང་རྦད་དེ་ཁྱེད་རའི་ཁས་ག་ཚོད་ལེན་པ་ལབ་པས། ཁས་ག་ཚོད་ལེན་པ་ལབ་པས། མ་གཞི་ནས་རེད་ད་ང་ཁོ་རླུང་ལངས་ཡ་འདི་ཡོད་མ་རེད་པས། ག་རེ་རེད་ཟེར་ན། ཁོས་ཁ་པར་རྒྱབ་དུས་ད་ལབ་པ་རེད་པ། ལབ་དུས་ང་ཚོ་ད་མི་དང་མི་བར་ང་དགའ་རོགས་དང་འདྲ་བའི་གཏིང་རིང་པོ་མེད་པ་བྱས། གཏིང་ཟབ་པོ་མེད་པ་བྱས། གཏིང་ཟབ་པོ་མེད་པ་བྱས། མི་དང་མི་བར་ལབ་ནས་ལས་ཨོ་ངས་དང་པོ་གནས་ཚུལ་གཅིག་ཁས་ལེན་དཔེ་ཟེར་ངས་ཁྱེད་རང་ཚོ་ལས་ངས་ཨོ་འདི་ཁས་ལེན་ལེན་ཚར་བ་དང་དེ་འདྲ་ཅིག་གི་ཅིག་སྒྲུབ་མ་ཐུབ་ན་ཁ་པར་རྒྱབ་བྱས་ང་ཚོ 放低姿态 ང་ཚོ་ཡག་པོ་བྱས་ཨོ་དགོངས་པ་མ་ཚོམ། ད་ངས་འོ་འདྲ་ཅིག་བྱུང་སོང་དེ་ལས་ད་དངོས་གནས་ཁོ་ར་ངས་བསམ་བློ་བཏང་ང་རས་ཐག་གཅོད་བྱེད་འོ་བསམ་ནས་ལས་ཐག་གཅོད་ཅིག་ངའི་ལག་པའི་སྒང་སླེབས་ཀྱི་མི་འདུག་ཐབས་ཤེས་དེ་ངའི་ལག་པའི་སྒང་ལ་བྱས་ཙང་ང་དབང་ཆ་དེ་མི་འདུག་ཨ་དགོངས་པ་ཁྱོད་དགོངས་འགལ་མེད་པ་བྱེད། ཨོ་དགོངས་འགལ་མེད་པ་བྱེད། དགོངས་འགལ་མེད་པ་བྱེད། ཨ་ནི་ངས་ཡོང་མ་སོང་། ངས་རང་གི་དེ་བསམ་བློ་དང་དེ་ག་རྦད་ཆུད་ཟོས་བཏང་སོང་། དགོངས་འགལ་མེད་པ་བྱེད་ལབ་པ་རེད་པ། ཨ་འདྲ་ལབ་ཡ་མ་རེད་ད། ཚུར་འབོར་ཤོག་ཚ་པོ་བྱས་ག་རེ་གོ་ས་ཁ་པར་ཡར་བཀྱག་བྱས། ཨ་ཁྱེད་ང་འབོར་ཤོག་ག་རེ་བྱས་འདུག་ལབ་ཡིན་པ། ཨ་ནི་ཁོས་འོ་དེ་ག་ས། ཡང་ང་རང་ཨ་མདོ་བསྡད་ཡ་མི་འདུག་ས། ད་ང་དངོས་གནས་ཁོ་ར་ཁོ་སྒྲུང་ཞིག་ད་ག་ནས་བཤད་དགོས་རེད་བསམ་ཡ་ཞིག་མེད་པས། ཁོའི་ནང་མིའི་སྐོར་དེ་བཤད་པ་ལ་ནི་ང་རླུང་ལངས། ཕ་གི་དེ་འཇལ་བརྗོད་བྱེད་ཐུབ་མ་རེད། ད་ཁོའི态度དེ་བཤད་པ་ལ་ནི་ད་ཁོ་མཉམ་དུ་བསྡད་ཡ་མ་རེད། 他的态度已经不属于我的这个范围里面了，是吧？ ངས་ལབ་ཡིན། ཁྱེད་རང་མི་བྱེད་ཤེས་ཀྱི་མི་འདུག་ག་ལབ་ཡིན། ཁྱེད་རང་ངས་དངོས་གནས་ཁོར་ལྟ་སྟངས་ནོར་ཤག་ལབ་ཡིན། དངོས་གནས་ཁོར་ལྟ་སྟངས་ནོར་ཤག་ལབ་ཡིན། ང་དངོས་གནས་མི་གཞན་པའི་གི་བུ་གཞན་པའི་གི་ནང་མི་ཆགས་པ་མཐོང་མྱོང་ཡོད་ལབ་ཡིན། ཁྱེད་རའི་ནང་མི་ལས་ཚོར་ཙི་ཞིག་མཐོང་མྱོང་མེད་ལབ་ཡིན། ཁྱེད་ར་ལས་ཚོར་ཙི་ཞིག་མཐོང་མྱོང་མེད་ལབ་ཡིན། ཁྱེད་ར་རེད་ཡོང་ཉེན་ངའི་རྐང་པའི་ཟུར་ཐང་པ་ཡོང་ཉེན་ཁྱེད་ར་རེད་ལབ་ཡིན། ད་དེ་མེད་ངས་ཁྱེད་ར་རེད་ལབ་ཡིན། དེ་མེད་དུས་ཙམ་པ་ཨོ་ད་དགོངས་དག་ང་རང་མཉམ་དུ་བསྡད་ཡ་མི་འདུག་ང་རང་བརྩེ་དུང་ད་ཞིབ་ཅིག་ཡོད་དེ་ལ་བསྡད་ཡ་མི་འདུག་ཟེར་གི་མི་འདུག་ག་ལབ་ཡིན། ཁྱེད་ར་ང་འབོར་ཤོག་སོ་བཤད་ཅང་ཨོ་ངའི་ཨ་མས་འདྲ་ཟེར་གི་ལབ་སྐྱག་པ་ལབ་ཡོད་ལབ། ཁྱེད་ར་ཚ་སོང་ལབ་ཡིན། ཁྱེད་ར་སྒུག་ཨ། ཁྱེད་ར་ད་ཁྱེད་རའི་ནང་མི་ཆ་ཚང་ཁོར་ངས་སྒུག་ཤོག་ཨ་ལབ། ལྟད་མོ་ལྟོས་ཤོག་ཨ་ལབ། ཁྱེད་ར་ལས་རྒྱུ་འབྲས་ཧ་གོ་གོ་ར་ལ། ངའི་མིང་ཁོ་ར་ག་རེ་ཟེར་འདུག་ལས་རྒྱུ་འབྲས་ཟེར་གི་འདུག་ཨ་ལབ། ད་ལྟ་ཀརྨ་ཟེར་དུས་ཙམ་པ་ཀར་མ་ཟེར་དུས་ཙམ་པ་ཨིན་ཇིའི་ཐོག་ནས་ཀར་མ་ཟེར་ནས་ལས་རྒྱུ་འབྲས་ཟེར་གོ་མ་རེད་པས། ངའི་མིང་ཁོ་ར་ཀར་མ་ཟེར་གི་འདུག་ཨ། ཀརྨ་ཟེར་གི་འདུག་ཨ་ལབ། ལས་རྒྱུ་འབྲས་ཁོ་ར་ངའི་མིང་ག་འོ་རེད་ལབ། དངོས་གནས་ཁོ་ར་ཁྱེད་ར་ད་ཁྱེད་རའི་ནང་མི་ཚང་མ་ལྟད་མོ་ལྟོས་ཤོག་ཨ་ལབ། ནང་ཚང་ཁོ་ར་ངས་ཙུ་གུ་བཞག་སོང་ང་ལྟོས་ཨ་ལབ། ཁྱེད་ར་གལ་མ་རེད། ང་ད་ལྟ་འབོར་ཤོག་ཁྱེད་བཤད་ཡ་མེད་ལབ། ཁྱེད་ར་གྲ་སྒྲིག་ཡག་པོ་བྱས་བྱས་བྱས་སྡོད་ཨ་ལབ། འོ་འདུག་སེ་བྱས། ཨ་ནི་ཁོ་འདྲ་ས་ད་ཁོ་ཞེད་པ་འདྲ། ཁོ་ཧ་གོ་རེད། ང་དངོས་གནས་ཞེད་སྣང་ཡོད་རེད་པ། གཅིག་སྨྱོ་སོང་ན་དངོས་གནས་ཁོ་ར་འཛམ་གླིང་སུ་མོ་སུ་ཡོད་ནས་ལས་ང་བཀག་ཐུབ་མ་རེད། དངོས་གནས་ཁོ་ཞེད་ཁོ་ཞེད་སོང་། ད་ཁོ་ཞེད་སོང་། ད་ཁོ་འདྲ་ས། རང་ཉིད་ལ་བསམ་བློ་རང་ཉིད་ལ་སྐད་ཆ་ཞེད་སྣང་ཚ་པོ་འདྲ་མ་ཤོད་ད། རང་ཉིད་ལ་བསམ་བློ calm down calm down ལབ་མེད། 冷静一下冷静一下ལབ་མེད་པས། འོ་འདྲ་བྱས་冷静一下冷静一下ས། ཡོ་ལབ་ཡིན། ང་冷静བྱེད་དགོས་ལབ་ཡིན། ཁྱེད་ར་ལྟད་མོ་སྒུག་ཤོག་ཨ། ཁྱེད་རའི་མི་ཚེ་ངས་སྐྱིད་པོ་བྱས་བཞག་སོང་ངས་ལྟོས་ཨ་ལབ་ཡིན། ཁྱེད་ར་ད་ཁྱེད་རའི་ནང་མི་ཚང་མ་ལོ་ངས་ལྟད་མོ་ཞིག་ལྟོས་ཨ། སྒུག་ཤོག་ཨ་ལབ་ཡིན། ཀྱེ་དགོང་དག་གཉིད་ཞིག་ད་ཡག་པོ་བྱས་ཉལ་ཡོང་མ་རེད་ད། ཡ་ཀྲོ་ཏོ་མོ་ཏོ་ཀྲོ་ཏོ་ཀྲོ་ཏོ་ཀྲོ་ཏོ་འདྲ་ཟེར་ཉལ་འདུག་ན། ཁྱེད་ར་ཀྱེ་ཨམ་ཅོག་ཏུ་ཟེར་སང་བྱས་དངོས་གནས་ཀྱེ་གཟབ་གཟབ་བྱེད་ལ་ལབ་ཡིན། ད་ལྟ་ངས་ཁྱེད་ར་འོ་ནང་ཚོགས་དང་འབྲེལ་བ་警告你ལབ་ཡིན། དངོས་གནས་ཁོ་ར་ཡང་ཐོབ་རྒྱག་གོ་རྒྱག་ཀྱེ་མི་ཞེད་སྣང་ཚ་པོ་འདྲ་ཡོང་ན་ཡང་ཀྱེ་ཨ་ཙི་འདི་ག་རེ་བྱས་ཡོང་ན་མ་བསམ་ལ་ལབ་ཡིན། མ་བསམ་ལ་ཁྱེད་ར་ཚ་སོང་ལབ། ཁྱེད་ར་ད་ཁྱེད་ར་ནང་མི་ཚང་མ་ངས་ཙུ་གུ་བཞག་སོང་ལྟོས་ཨ་ལབ་ཡིན། ཁྱེད་ར་དངོས་གནས་འཛམ་གླིང་སྒང་སུ་མགོ་སྐོར་བཏང་ནས་ལས་ང་མགོ་སྐོར་བཏང་དེ་རྦད་དེ་ནོར་བ་ད་བསམ་བྱུང་། ད་ཡིན་ནའི་ཡོད་མ་རེད། ངས་ཁོ་ཞེད་སྣང་སྐུལ་གོ་རེད། ངས་ཁོ་ཞེད་སྣང་སྐུལ་གོ་རེད། ག་རེ་ཡིན་ན་བསམ་ན། 我有自己的事情呀，我为什么要跟在他的屁股后面做这些呢？ མ་རེད་པས། ངས་ད་བྱས་ན་འགྲོ་ད། 能力有限། ད་ང་བོད་ལ་ཡོད་ན་དངོས་གནས་ཁོ་ར་ཁོ་ཚོ་བཞག་མི་སུ། ད་ང་འདི་པ་ཕར་རོགས་པ་བས་ཁྱུ་དུ་ཁྱུ་འདྲ་ཡོད་མ་རེད་པ། ཅིག་ཤོག་ལ་དམག་མི་བཏང་ཡ་འདྲ་ཡོད་མ་རེད་པ། ངས་ཁོ་ཞེ་ན་སྐུ་བྱས་བཞག་པ་རེད། ཁོ་ཞེ་པོ་ཅིག་སྤྲོ་བཞག་ལམ་སང་ནང་ཁོ་ར་སྤོས་བཞག་ཁོས། དངོས་གནས་ནང་སྤོས་མེད་ངས་རྒྱབ་ལོགས་ཧ་གོ་ཞུ། རྒྱབ་ད་གནས་ཚུལ་འདི་ད་འདིའི་དགོང་དག་དེ་འོ་འདི་བྱས། ཁོ་ཞེ་ན་བསྐུལ་བི། བསྐུལ་ཚར་ད་ཨ་ནི་ང་ར་སྐྱ་བྱས་ཧོ་ཀྲང་དུ་བྱས་ཁང་པ་ཕྱིན་པི། འོ་འདི་སི་རེད། ད་གྲུམ་ར་འོ་འདི་སི་རེད། འོ་འདི་སི་རེད། ཚོ་ཚ་པོ་ཨ། ཁང་པ་ཕྱིན་སྐྱ་བྱས་བསྡད་པི། དེ་ཚར་ད་ཨ་ནི་ཉིན་མོ་ཁ་ཤས་ཕྱིན། ཉིན་མོ་ཁ་ཤས་ནས་གཟའ་འཁོར་གཉིས་ཕྱིན་མི་རོ། ཏག་ཏག་གཟའ་འཁོར་གཉིས་ཕྱིན་མི་རེད། ཁོ་བྱས་ན་སྐུལ་འོ་བསམ་ཁ་པར་ཞིག་བརྒྱབ་བྱ་བྱས་པི། ཁ་པར་ཞིག་བརྒྱབ་བྱ་བྱས་ནི། ཁ་པར་ལེན་སོང་མི། ཁ་པར་ལེན་སོང་། ག་རེ་ཟེར་ན་ངའི་ཁ་པར་ཨང་གྲངས་ID ཐོན་ཡ་ཡོད་མ་རེད། ཁ་པར་ID སོང་མ་རེད། ཁ་པར་ཨང་གྲངས་ཐོན་ཡ་ཡོད་མ་རེད། Unknown number ཟེར་ཞིག་མེད་པས། 未知来电 ཟེར་ཞིག་འོ་འདི་རེད། སོ་ཁ་པར་བརྒྱབ་ནས་མི་ཚང་འགྲོ་འགྲོ་རེད། ངས་ཁོ་ཁ་པར་བརྒྱབ། ཁོ་ཁ་པར་ལེན་སོང་མི། ཁ་པར་ལེན་ཚར་བ་ད་ག་མི། ག་པར་ཡོད་ལབ་པས། ནང་ལ་ཡོད་ས། ནང་ག་པར་ཡོད་ལབ་པས། ནང་སྤོས་པ་ས། ད་གར་ད་བསམ་ཆུ་བློ་ཁོག་ཁོར་འདི་མི་ཞིག་མི་འདུག་བསམ་ཆུ། ཀྱེ་ཁྱེད་རང་ས་བོད་ལ་ཡོད་ན་དངོས་གནས་ཁོར་ལམ་སང་ཁོར་ཐོག་ཐུག་བྱས་རྒྱལ་ཁབ་གཞན་པའི་ལ་བོད་འགྲོ་ཨ་ཞིག་མེད་པས་འདྲ་རེད། ཚར་རེད། ཁྱེད་རང་ནང་མི་དངོས་གནས་ཁོར་ངས་སྟོབས་སྐྱོ་ཁོར་ལོ། ཟབ་གཏོང་། འོ་འདྲ་བྱས། རེད་པ། ད་འོ་འདྲ་རེད་ཁྲུམ། ཡིན་ནའི་ཨ་ད་འོ་ན་ཁྱེད་རང་ཚོ་སྐད་ཆ་དྲིས་ན་དགའ་པོ་ཡོད་པས་ཟེར་ན་ད་དགའ་པོ་ཏོག་ཙམ་ཡོད། དེ་ལས་就是喜欢། ད་爱是མེད། དེ་ལས་ད་འདྲ་རེད། 他就是扶不起的阿斗 ཟེར་ཞིག་མེད་པས། ང་ཚོ་རྙང་མ་ཉི་མའི་དྲོད་པ་དང་གྱང་གང་འདུག་སེ་བྱ་ན། བྱ་ཐུག་རེད། ཏིག་སྐམ་ལ་མ་སྐམ་ཅིག་སྐམ་མིན་རློན་མིན་ལབ་དགོས་མ་རེད། འོ་འདྲ་བྱས་ད་གྱང་ན་བྱ་ཐུག་ད་ཁོ་ཉི་མས་ག་ཚད་སྤྲོད་ནས་ཡོད་མ་རེད། ལབ་ལབ་བྱས་བསྡད་ཀྱི་མི་འདུག་ངའི་ཉི་མ་དེ་དཔེ་མི་འདུག་ཨམ་ཅོག་ནང་འཇུ་ཉན་མ་འདྲ་ད། འོ་ད་彻底结束了། འོ་འདུག་སེ་རེད། ད་彻底结束了། རྒྱབ་ལོགས་ནས་འབྲེལ་བ་ཁོར་གང་བྱས་བྱས་མེད། འོ་དེ་ནས་བྱས་བྱས་ད་ག་ན་ཁོ་གཉིས་རྒྱབ་རྒྱབ་དེ་ཐུག་དུས་ཙམ་པ། འདི་རེད། ག་དུས་རེད་པས། འོ་ཁོའི་ནང་ལ་འགྲོ་ཡག་གི་ཉི་མ་དེ་ཡིན་པ་ཡོད་ད་ཁོ་ཚོ། ཡིན་པ་ཡོད། 他们以为你是NPD 哎。他们以为我是NPD 嘛，ད་ཁོའི་པ་ཕ NPD། དངོས་གནས་ཁོ་ར། རྦད་དེ་ཁོ་ར་受害者扮演བྱེད་ཡག་དགའ་པོ་ཞེ་ན་མེད་པས། གཅིག་བྱས་པ་དང་ངུ་ཡག་སོར་དང་འདྲ་ཞེ་ན་ཚ་ལ་ངུ་ཨ་ནི། མིའི་སྒང་ལ་ཡ་ཡ་ལ་ཚང་མ་མིའི་སྒང་ལ་གཡུག་མེད་པས། 受害者 བྱས་ཨ་ནི་མིའི་སྒང་ལ་ཡ་ཡ་ལ་གཡུག་གཡུག་འོ་མ་ཡི་ཚང་འོ NPD རོ། 正品不删除吗 ཟེར་ན། 作品不删除吗 ཟེར། 为什么要删呀？为什么呢？ གལ་སྲིད 我真的没有把它放下的话，我可能会删。 ཨ་ཙི་ཁོ་མཐོང་ན་ཨ་ཙི་ང་ཁོ་མགྱོགས་དྲན་གི་རྦད་དེ་ཁོ་རང་པར་བཏང་འདྲ་མེ་སྲེག་བཏང་ཡག་གི་གནས་སྟངས་ཤིག་སླེབས་མེད་པས། ཁོའི་པར་བཏང་འདྲ་རྦད་མེ་སྲེག་ར་ཞིག་བཏང་། ང་ཁོ་ཞིབ་ཅིག་དྲན་གི་没有啊，没有。 ཁོ་ད་ལྟ་ངའི་ཟུར་ལ་ཡོད་ནས་མག་ཙེ་བྱས་མི་འདུག་ཡིད་ཆེས་ཡོད་པས། ཡིད་ཆེས་མེད་ས། ཡིད་ཆེས་མེད། ཡིད་ཆེས་མེད་རང་ཡོང་། ད་འོ་འདྲ་སི་རེད། ད་ཐུག་གོ་མ་རེད། ང་ཡིད་ཆེས་མེད། ཐུག་ཡག་ལས་ན་ང་རང་སོ་སོ་ཡིད་ཆེས་མེད། སྐད་ཆ་དྲང་པོ་བཤད། ཡིན་ནའི་ཡོད་མ་རེད། དངོས་གནས་ང་ཁོ་དང་དགའ་རོགས་འགན་གཅིག་པུ་འགྲིག་ཉིད་འགྲུབ་མི་འདུག་སྐད་ཆ་དྲང་པོ་བཤད། གལ་སྲིད་ཡོད་འདུག་དམ་བཅའ་གཅིག་ཡོད་ན། ང་དངོས་གནས་ཁོ་དང་མཉམ་དུ་རྩེད་མོ་རྩེ་བྱས་བསྡད་པ། དགའ་རོགས་མི་འགྲིག་པ་བྱས། 就是包养一个儿子。相爱相杀 རང་རེད། ཁོ་གར་ཆུབ་ཀྱི་ཁོ་གཉིས་15 20 བརྩི་གི་མ་རེད། ངས་ཁོ་15 20 བརྩི་སྟངས་བསླབ་པ། 15 20 20 15 20 15 ལབ་ཡ་ཟེར་མེད་པས། འོ་དེ་བརྩི་སྟངས་བསླབ་པ། ངས་50 20 20 50 20 10 ཟེར་ཞིག་ལབ་གི་མེད་པས། འོ་དེ་ངས་ཨིན་ཇིའི་ཐོག་ནས་བསླབ་ཁོ། ཁོ་ཤོབ་ར་ངས་ཟ་ཁོ་གང་ཚ་ས་འདྲ་ཞུ་གི་ཡོད་པ། ཁོ་འདྲ་ཟེར་རེད། ང་མ་ཞུ་ད། སྐུ་མཁྱེན་ང་མ་ཞུ་ད། རང་ང་ཤུགས་ཆེན་པོ་འདྲ་ཞུ་བྱས་གར་ཅིག་གང་ཟིན་མེད་པ། དངོས་གནས་ཁོ་འདྲ་ཟིག་རེད། ད་རྒྱལ་རྩེད་མོ་བཙུགས་འོ་རོ། རྒྱལ་རྩེད་མོ་མ་འགྲོ་ཡ་འདྲ་ནི་ཁྱེར་ཟ་གར་རྒྱབ་རེད་ཟིག་མེད་པས། ནོ། ཨ་ཁོ་ཟེར་མ་རེད་ནོར་བུ་རང་ང་འདྲ་མི་ཞུ་ད་ཤུགས་ཆེན་པོ་བྱས་ན་འདུག་འདྲ་མི་ཞུ་ད་ཁོ་ང་ཤི་གི་ཟིག་རེད། འོ་ནས་ཁོ་ཨ་འདྲ་ཟིག་རེད། ཨ་ཉ་ཁོ་གཏོར་གི་ཡོད། ཞེ་ན་ཁོ། ཨ་ངས་སྐད་ཆ་ཞིག་ད་པས་རྒན་བྱིས་པོ་ཞིག་ཁྱེར་ཚ་སོ་ཁྱེར་སྒུག་ཨ། ཁྱེར་ད་ཁྱེར་ནང་མི་ཆ་ཚང་ཁོ་ཚ་སོ། ལབ་རེད་པ། Wait and see ཟེར་ཞིག་མེད་པས་སྒུག་བྱས་ལྟོས་ཨ། ལྟད་མོ་སྒུག་བྱས་ལྟོས་ཨ་ཟེར་ཞིག་མེད་པས། Wait and see ཟེར་ཞིག་མེད་ངས་ཁོ་ལབ་ཡིན། ཁོ་གྲོགས་དག་ཁོར་ཆོས་ནང་ཁོར་སྤོས་བཞག་སྣུམ་གི་ཧོའི་ཕང་མ་ཟ་མོ་བ། ཟུག་རྐྱང་རང་མེད། ད་པན་དུང་ཞིག་མི་གོ་ད་ང་དངོས་གནས་ག་རེ་ཁི་ཁོང་ཚོ། དངོས་གནས་ཁོ་ར་ད་གྲོགས་ཏོ་མེད་པས་གྲོགས་ཏོ་ཡོང་གི་འདུག་ཨ། ད་ང་དེ་རིང་ཡི་ཏ་ལི་སྨན་བཟུང་མ་རེད་པས། སོ་ཤིང་ཏོག་ར་ཞོར་ད་ཡི་ཏ་ལི་སྨན། སོ་ཤིང་གི་སྨན་དེ་ལས་ངས་སི་སི་སོ་ག་ཅིག་ཡོད་ཡང་། ཞིམ་པོ་ར་ཞིག་ཁ་ཚ་པོ་ར་བྱས། ཨ་ནི། འོ་ཙི་ཀྲོ་མ་ཀྲོ་གཉིས་མི་ཤི་ལྷམ་འདུག་ཀྲོ་མ་ཀྲོ་བླུག་ཡར་ད། ཤིང་ཕི་གི་ན་ཀྲོ་མ་ཀྲོ་བླུག་ན་ཞིམ་པོ་ཞེ་ན་ཀྲོ་མ་ཀྲོ་གཉིས་མི་ཤི་ལྷམ་འདུག་ཝ་ཨན་ས་ད་གཉིས་ཁུག་འདྲ། བའི་ཕྱག་མི་ཆེ་ཨ། ཝ་ཨན་མ་འགྲོ་གོང་ལ་ཡ། སྐར་མ་འདྲ་མོ་ཙི་གཅིག་གི་འདི་ག་རེ་ཨའི་ཤིང་ཆུང་ཆུང་ཅིག་ཅིག་སྤྲད་ཤོག་ཨ། བའི་ཕྱག་མི་ཆེ་ཨ། ད་གྲུབ་ཉན་པ་ཧྲོ་ཧྥེ་ལ་ཨ་མོ་ཙི་གཅིག་མོ་ཙི་གཅིག་རེད་ལབ་རེད་པ། ཨ་ནི་འདི་ཧྥན་སི་ཏང་ཕ་ལས་མོ་ཙི་གཅིག་རེད་ཟེར་བ་ནི། མོ་ཙི་གཅིག་ཧྥན་སི་ཏང་ཕ་ཞུ་ད། ཁོང་ཚོས་མོ་ཙི་རེད་པས་དེ་མོ་ཙི་འདྲ་པོ་ཧྲ་མི་འདུག་ཨ། དེ་ཉན་ནི་སྒོར་མོ་60་ཙམ་རེད་བསམ་གི་ཡོད། འོ་མོ་ཙི་ཡོད་ཨ་ནི་ཉོས་ཤོག་རེད་པ། ང་ཁ་ལག་ཅིག་བཟོས་གྲོགས་ཡོད་གཏོང་ཉེར་བྱེད་ཤོག 很耗能呀。 སང་ཉིན་དེ་རིང་དུས་ཚོད་འདི་ད། དེ་རིང་ལས་ཅ་ཕྱི་ཙི་ཞིག་ལིག་ཙི་ཞིག་སང་ཉིན་དེ་རིང་ལས་ཕྱི་ཙི་ཞིག་སང་ཉིན་དེ་རིང་དུས་ཚོད་འདི་བྱས། དེ་རིང་ལས་ཅ་ཕྱི་ཙི་ཞིག་ཐུགས་རྗེ་གནང་ཐུགས་རྗེ་གནང་། ད་འགྲིག་སོང་ད་འགྲིག་སོང་ད་དྲག་པོ་བྱུང་སོང་། མི་གཅིག་གིས་གཉིས་གསུམ་ཙམ་ཅིག་སྤྲད་ཡོད་མ་རེད། མི་གཅིག་གིས་རྐང་གཅིག་སྤྲད་འགྲིག་གི་རེད་ཁོང་ཚོ། འགྲིག་སོང་འགྲིག་སོང་ཐུགས་རྗེ་གནང་། ད་འགྲིག་སོང་ད་འགྲིག་མོ། ཝ་ཨན་ས་ལེས་ལེས་ཕེ་གན་ཕེ་གན་ཨ་ང་ཁ་ལག་སོང་། ཡི་ཏ་ལི་སྨན་ཅི། ད་གིན་འདྲ་ས་འོ་ཁ་ཉིད་ཙི་མི་ཙོག་སེ་འདྲ་ཡོད་པ། ངས་དངོས་གནས་བཟོ་ཤིང་མ་རེད། བཟོ་ཡ་ད་འོ་འདྲ་བཟོ་བ་ད་བདེ་པོ་རེད་ཁོང་ཚོ། ཤིང་གི་ཡོད་ཞིམ་མདོག་ཁ་པོ་ཟ་གི་རེད་དོ། ཨ་ཉན་དོ་ཞིམ་མདོག་ཁ་པོ་ཟུར་ད། སྐད་ཆ་དྲང་པོ་ཡིན་ད། རྗེས་འཇུག་སྦྱང་བ་ལ་མ་ད་རྗེས་འཇུག་བཤད་ཚར། ད་རྗེས་འཇུག་བཤད་ཚར། ད་དེ་དཀྱིལ་ནས་སྒྲུང་ཚང་ལ་མ་ཚང་འདྲ་ཆག་པོ་ཡོད་རེད་ད་ངས་བཤད་བ། ད་མ་གཞི་ད་རྗེས་འཇུག་ཉན་ཚར་ན་ཨ་ནི་དེ་འདུག་གས། དབྱིངས་འདུག་གས། སྒྲུང་དཀྱིལ་གི་དེ་གས་བཤད་ན་དབྱིངས་འདུག་གས། ཁོང་ཚོ་ཉན་ཉན་འགྲོ་འདུག་གས། 赶紧吃，不要哭死呢。都瑞，你的闪闪的平底鞋的链接有吗？啥？没没没。 དེ་འདྲ་ཉོས་པའི་外贸商店འདྲ་མིན་པ་འདྲ་ནས་ཉོས། གསར་པ་བྱས་二手བྱས་ཡིན་ནའི་གསར་པ་འདྲ་མིན་པ། དགའ་རོགས་ཞིག་མེད་ཡོད་པས་ད་དགའ་རོགས་ཀྱི་ཁང་དེ་རེད་ང་། ཆ་ཚང་དགའ་རོགས་རེད། 想听拿衣服的故事。 འོ་དེ་ཡང་སང་ཉིན་ད། ཡ་སང་ཉིན་ད། ཁོའི་པ་ཕས་ག་རེ་ལབ་སོང་ཟེར་ད་ངས་ལབ་མ་བཅུག་གོ་ཡ་ནི། ཨ་ཙི། 安多小伙强烈建议来学拉萨话噻。 有吗？直播回放有吗？ དེ་སྔོན་ལ་ང་དང་ཅོ་པུ་ཅུང་གཉིས་གཞས་བཏང་ཡ་ཐད་ཐུང་ན་གཞས་བཏང་ཡ་ཅིག་ཡོད། འོ་དེ་直播有，直播回放对。 切片这。 土洛尼故事很精彩，yes，很精彩。 ཡིན་ན་drama ཚ་པོ་ཡོད་མ། drama ཚ་པོ་ཡོད་རེད། དེ་ལས་ཡང་སྐྲག་ལས་ཚ་པོ་ཡོད་མ་རེད། ད་ཁི་འོ་དེ་མཚན་གྲོགས་གང་སྐད་ཆ་ཡ་དེ་འོ་དེ་ཁོའི་པ་ཕས་ངུས་པ་རེད་ཟེར་དེ་སྐྲག་ལས་ཚ་པོ་བཤད་ན་མེད་པས། ང་ས་འདྲི་བསམ་བྱུང་། ནམ་རྒྱུན་ད་ག་རེ་ག་རེ་བསྟན་དགོས་ན་བསམ་ཡ་མེད་པས། 赶紧吃，又不要让上次一样哭死呢。 ག་སོར་བས། ཁ་ལག་བཟོ་ངུ་ཨ་ལས་ཁ་ལག་བཟོ་ཤེས་མི་ཤེས་ངུ་ཤོར་རེད་ས། ཁ་ལག་བཟོ་ཡ་དེ་ཡོད་མ་རེད། སོ་སོའི་གལ་སྲིད་都在我的控制范围之内，我不会哭。 ཁ་ཤས་ཡོད་མ་རེད། 都已经超出我的控制范围，我就会哭。 གནས་ཚུལ་90%都在我的控制范围之内。 ད་10%འདི་ཐོབ་རྒྱག་རྒྱག་ལྷག་པ་ར་གྲོད་ཁོག་ལྟོགས་པའི་གནས་སྟངས་གང་ལྷག་པ་ར་ནི་ངུ་རེད། 视频的后续有吗？ 哎， མེད། ད་འདི་རྒྱབ་ལོགས་ནས་གང་བྱས་མེད། བརྙན་ཐུང་གི་འདི་བཟོས་པས་བརྙན་ཐུང་མེད། བརྙན་ཐུང་ང་བཟོས་སྐོར་མེད། གང་བྱས་སྐོར་ཟུར་ཉིད་སྐོར་གྲུང་མི་འདུག་ཁོའི་ནང་མི། ནང་མིའི་ཟུར་ཉིད་གྲུང་མི་འདུག་ཁོང་གཉིས་ཕྱི་ལོགས་འགྲོ་དུས་གདོང་ནག་པོ་བྱས་འགྲོ་གི་རེད། མ་ཁུ་ཨ་ས། མི་ངོ་ཨ་སུ་ཡོད་དྲ་རེད་པས་ཨ་ཅག་མཚམས་ལ། ངུ་མི་ཡོང་། ད་ཧྥུ་ཧོ་ད་ག་བ་ག་བ་ཏུ་རི་མིང་ཐེན་ཆུ་ཧ་པེ་ཁེ་ཀྲི་པོ་མ་འགྲིག་རེད་འགྲིག་རེད་སེང་གོ་ན་ཡིན་ན་ང་འགྲོ་དུས་ཕྱི་པ་ར་ཞིག་འགྲོ་གུར་ད་ཁོང་ཚོ། ཁྱེད་རང་ཚོ་ཞིག་ད་ཐོ་རངས་ཡིན་གྱི་རེད་ཞོགས་ཀའི་ཆུ་ཚོད་5་པ་6་པ་སུ་ཡིན་གྱི་རེད་ང་འཁྱམ་དུས་ཙམ་པ་ཞིག་ད། སྒྲུང་སྙན་པོ་ཞིབ་ཅིག་འདུག་སྒྲུང་ནི་ཡིད་ཆེས་ཧྲོན་ལིང་ས་ཐོ་ཆེ་ན་ཐོ་ཆེ་ན། ད་ཅེ་ཇུ་ལབ་ཚ། འདུག་སེ་རེད། ཁོ་ང་ཐད་གཏོང་བྱེད་པ་ཧ་གོ་རེད། ཁོ་ངའི་ཐད་གཏོང་ན་ཡོང་གི་རེད་དེ་སྔོན་དུ་བ། ཁོང་གཉིས་འོ་འདུག་སེ་ཨ་མེ་བྱེད་པའི་བྱེད་སྟངས་འདུག་བ་བ། ངས་ཁོང་གཉིས་འོ་འདུག་སེ་བསྡད་འདུག་ལབ་བསྡད་འདུག་ད་ཁོ་ཉོ་དེར་ད་ཁོ་ད་འདི་ཡུལ་གྲོ་ན་བསྡད་བ་རེད་ཁོང་ཚོ་སེམས་ཁྲལ་མ་བྱེད་ཤི། ཁོ་སྐྱག་ཅིག་བསྡད་བ་རེད། ང་ནི་སྐྱིད་པོ་ཞིབ་ཅིག་འདུག་ད། བུ་རྫིག་པོ་འདྲ་སྐད་ཆ་འདྲ་ཅིག་བཤད། ངས་ར་ཅིག་བཀོད་བསྡད་པ་ར་སྐྱིད་པོ་ཞིབ་ཅིག་འདུག་ཁོ་ནི་བི་ག་ད་མིའི་བུ་མོས་དགའ་པོ་དགའ་པོ་བྱེད་ཉེ་བ་མ་རེད། ཁོའི་གཤིས་ཀ་དེ་ལྟོས་དང་མིའི་བུ་མོས་དགའ་པོ་བྱེད་ཡ་གཤིས་ཀ་རེད་པས་ཁོང་ཚོ་མི་ཆོག་ནས། ད་ཁོ་ལོ་ད་ལོ་ལོ་20། པ་པའི་ཝ་ཨན་སང་ཝ་ཨན་གཉིས་སྐྱིད་སེམས་ཅན་ནང་གོ། དོ་ཡིན་ཡོད་མ་རེད། ཁོ་ཐིག་ཐོག་ཡོད་རེད་ཐིག་ཐོག་ཏུ་རིས་ན་རང་མིང་འབྲི་བས་ས་མ་རེད། ཏུ་རིས་ན་ངའི་ཉི་ཁྲང་ངའི་སབ་སི་ཀ་རའི་བར་ངའི་关注者གི་ཉི་ཁྲང་། ད་ཁོ་ཐུག་མྱོང་མེད་འགྱོ། བརྙན་ཐུང་དུ་ད་བརྙན་ཐུང་། ཨང་ཏན་ལ་ཨང་ཏན་ལ་བརྙན་ཐུང་བསྟན་མེད་པ་འདྲ་ཡང་བསྟན་ཡོང་གི། བརྙན་ཐུང་ཟིན་ན་ད། ཁ་ལག་ཅིག་ཡིས་བཟོས། ད་ཉལ་ལ་ཀྲོ་མ་ཀྲོ་གཉིས་མི་ཞིག་མི་འདུག་གཉིས་བཟོ་རིན་མི་འདུག་ད་རིང་ཨ་ནི། ཁྱོད་མ་རེད་ང་ཀྲོ་མ་ཀྲོ་དེ་ཡོད། ཧྥ་ཅེ་ཅང་ད་ལོ་ད་ཚང་མ་བསད་ཅེ། གྱི་མི་ཞིམ་པའི་དུ་ཡོད་ར་ཁོའི་ལོ་བསད་བཞག་མེད་ལ། ཁོ་ལོ་རིན་ལ་ཡ་བེབ་དེ་ཁོ་ར་སེ་བྲག་ཞིག་ཅིག་Outfit. 下次换一个更帅的好吗？啥呀呀呀呀，你开两万，出不几岁？大哥，大家都不做吧呀，你过的。ད་ངས་ཧ་ཡང་ན་བཙོ་ཡ་ར་ཐུག་པོ་ཤི་ནས་བྱས། ད་ངས་ཧ་ཡང་འདི་ཨ་ཅག་ཤི་ནས་བེད་སྤྱོད་བཏང་བ་བྱས་སོང་། ཧ་ཡང་ཁ་ཡི་གྲངས་ཐེངས་གཅིག་བྱས་པ་ད་ཁོ་ཚོ་ཆ་ཤས་བཙོས་རེད། ཨ་ཙི་ཀྱེ། ངས་དེ་གལ་ཆེན་པོ་ཁ། འོ་འདྲ་བྱས། ཨ་ལེ་གོ་ཏི་ཏི་ཉུང་དྲགས་འདུག་ཨ་ཉུང་དྲགས་མར་ཤ་འོ་རུ་རང་འདུག་འོ་འདུག་ཟེ། ཐུག་པ་ཅིག་ཡིན་ཚོད། ཅི་མི་སྟ། ངས་ཐུག་པ་ལྟོས་ཨ། ཐུག་པ་འདི་བྱིག་མི་འདུག་ཨ། ཐུག་པ་ལུས་འགྲོ་གི་མི་འདུག་ཨ་ལྟོས་ཨ། ཨ།